དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་འདུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་གི་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲུལ་པ་ཅི་ཡང་སྟོན། བརྗོད་བྲལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་ཡང་སྙིང་འཆང ། བདག་གཞན་གཉིས་སྣང་མཚན་མ་དག་ཅིང་རྟོག་བཅས་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། ཐུགས་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འགྱེལ། ཕྲིན་ལས་དཔག་བསམ་དབང་པོའི་འདབ་མས་སྐལ་བཟང་ཚ་གདུང་མ་ལུས་སེལ། ས་བླ་མངའ་བདག་མར་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱོན་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བའི་གར་བསྒྱུར་དགེ་སློང་མཚོ་སྲས་ཞེས་བྱ་བ། རྒྱལ་བས་ལུང་བསྟན་སྙིགས་མའི་དུས་མཐའི་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཚད་མེད་རྡོ་རྗེ་རྒྱུན་གྱི་འཕྲུལ་ལས་ཀྱིས། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཆར་ཆེན་འབེབས་པའི། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཀྱང་མཚུངས་མེད་ཞབས་ཀྱི་མགོན། འདྲེན་པའི་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རབ་ལ་གནས། མནྡ་ར་དང་ལྷ་སྦྱིན་གནོད་སྦྱིན་དང་། ལྡིང་ཁ་ནོར་བུ་འོད་ཀྱིས་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཀྱི་རི་ནི་དཔལ་གྱི་རི་ཞེས། རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར། ཐུབ་པའི་གསུང་ཉིད་གསན་ནས་འདིར་གཤེགས་ཤིག། ལྷ་དང་ཀླུ་དང་ལྷ་མིན་མ་ཡིན་གྱི། དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་ཚོགས་ལ་བྱ་བ་བྱེད་པ། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཞལ་གྱི་དམ་པའི་ཆོས་ཉིད་གསན་ནས་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དོན་མཐུན་བདེན་པའི་ཆོས་ཀྱི་ཆར་འབེབས་ཀྱི། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱིས་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས། སྔར་གྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་ཀྱི་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱིས་བསྩལ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས། སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུ་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས། དང་པོ་གསུམ་དེ་གཉིས་པ་རེད། གཉིས་པ་ལ། སྟོན་པའི་གསུང་ཚུལ་བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས། དང་པོ་གསུམ་དེ་གཉིས་པ་རེད། གཉིས་པ་ལ་སྟོན་པའི་གསུང་ཚུལ་བཤད་པ། ཐེག་པའི་རྣམ་གཞག་བསྟན་པ། དམ་ཆོས་ཀྱི་རྣམ་དབྱེ་བཤད་པ་རྣམ་པ་གསུམ་ཡོད་པ་ལས། གསུམ་པ་དམ་ཆོས་ཀྱི་རྣམ་དབྱེ་བཤད་པའི་སྐབས་དེ་ཡིན་ས་རེད། དེ་ལ། སྤྱིར་ལུང་རྟོགས་ཀྱི་དབྱེ་བསྡུ་བཤད་པ་དང་། བྱེ་བྲག་རྡོ་རྗེ་ཐེག་པའི་རྣམ་གཞག་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་བྱེ་བྲག་རྡོ་རྗེ་ཐེག་པའི་རྣམ་གཞག་བཤད་པའི་སྐབས་དེ་རེད། དེ་ལ། རྒྱུད་སྡེ་སྤྱི་ཡི་རྣམ་གཞག་བཤད་པ་དང་། རྣལ་འབྱོར་བླ་མེད་ཀྱི་རྣམ་དབྱེ་བཤད་པ་རྣམ་པ་གཉིས་ཡོད་པ་ལས། ཁ་སང་ད་རྒྱུད་སྡེ་སྤྱི་ཡི་རྣམ་གཞག་དེ་ལ། དེ་ནས་རྒྱུད་སྡེ་སྤྱི་གི་དབྱེ་བསྡུ་དང་། རྒྱུད་སྡེ་ལ་དེ་ནས་གཉིས་ནས་བཟུང་སྟེ་དེ་ནས་དྲུག་དང་བདུན་ལ་སོགས་པ་གི་བར་དུ་དབྱེ་བ་ཡོད་པ་དང་། དེ་ནས་ཡང་གཅིག་མ། རྒྱུད་སྡེ་ཡོངས་གྲགས་ཀྱི་བཤད་པ་ལྟར་དུ་བྱས་པ་ཡིན་ན། ད་དེ་རྒྱུད་སྡེ་བཞི་ཁོངས་སུ་བསྡུས་ཏེ་ནི། དེ་ནས་རྒྱུད་སྡེ་བཞི་དེ་ལ་ད་རྒྱུད་སྡེ་བཞི་ལ། རྒྱུད་སྡེ་བཞི་གི་དེ་ནས་ཁྱད་པར། རྒྱུད་སྡེ་བཞི་ལ་གསུང་ཚུལ། རྒྱུད་སྡེ་བཞིའི་ཁྱད་པར། རྒྱུད་སྡེ་བཞིའི་ངེས་ཚིག། འོ་དེ་སོགས་དང་བཅས་པ་དེ་འདྲ་ཟེར་ནས་ནི་གོང་དུ་ཞུས་ཟིན་པ་རེད། ད་དེ་གི་ནང་ནས་རྒྱུད་སྡེ་བཞི་གཞིར་བཞག་ཟེར་ཚར་དུས་དེ། ད་དེ་གི་ནང་ལོགས་ནས་དེ་ནས་ད་བླ་མེད་རེད། སྔགས་བླ་མེད་དེ་ལ་དེ་ནས་ནང་གསེས་ཀྱི་རྣམ་དབྱེ་ག་འདྲ་ཡོད་རེད་ཟེར་འདི་ནས་མར་དེ་བཤད་འདུག། གཉིས་པ་རྣལ་འབྱོར་བླ་མེད་ཀྱི་རྣམ་དབྱེ་ནི་གསུངས། ད་རྣལ་འབྱོར་བླ་མེད་ལ་དེ་ནས་དབྱེ་བ་ཟེར་སྟངས་དེ་ལ་མི་འདྲ་བ་གི་ཁྱད་པར་གང་ཡང་ཡོད་མ་རེད། ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་སྡེ་ཟེར་དེ་ནི་ད་ཡོངས་གྲགས་ཀྱི་དབྱེ་བ་བཤད་སྟངས་དེ་དེ་ཡིན་གྱི་ཡོད་རེད། ད་སྤྱིར་བཏང་བཤད་དུས་དེ་ལ་དེ་ནས་ང་ཚོས་དཔེར་ན་བདེ་མཆོག་གི་རྒྱུད་ཟེར་གསུངས་ནི་འདྲ། ཁ་སང་གི་དེ་ནས་གསང་བ་འདུས་པ། གསང་འདུས་ཀྱི་དེ་ནས་ད་རྒྱུད་ཁ་ཤས་ཟེར་གསུངས་ནི་འདྲ། དེ་ཚོའི་ནང་ལོགས་ལ་དེ་ནས་རྒྱུད་འགྲེལ་དེ་ཚོའི་ནང་ལོགས་ལ་དེ་ནས་ད་འདི་ན་རྣལ་འབྱོར་བླ་མའི་རྒྱུད། རྣལ་འབྱོར་མ་ཡི་རྒྱུད་ཟེར་གྱི་འདྲ་འདྲ། དེ་ནས་ཡང་དེ་ནང་བཞིན་ཅན་གྱི་དེ་ནས། ད་རྣལ་འབྱོར་གསང་བའི་རྒྱུད་དང་རྣལ་འབྱོར་གསང་མཐའི་རྒྱུད་ཟེར་ཁ་འདྲ་ཟེར་དེ་ནི། དེ་ནི་ཕ་རྒྱུད་དང་མ་རྒྱུད་གཉིས་དེ་ལ་དེ་འདྲ་ཟེར་ནས་བཤད་རྒྱག་པ་དེ་རུ་ཟེར་ན། ད་རྒྱ་གར་གྱི་གྲུབ་ཆེན་རྣམས་ཀྱི་གཞུང་ནང་ན་དེ་འདྲ་ཟེར་ནས་ཡོང་གི་འདུག་བ། དེ་འདྲ་ཟེར་ནས་ཡོང་གི་ཡོད་རེད། ཡོང་གི་ཡོད་དུས་དེ་ལ་ད་དེ་ཕ་རྒྱུད་དང་མ་རྒྱུད་ཀྱི་རྒྱུད་དང་དེ་ནས་གཉིས་མེད་ཀྱི་རྒྱུད་ཟེར་ནས་བཤད་ཡོང་དུས། ད་སྐབས་དེ་དུས་འདྲ་ང་ན་དཔེར་ན་དེ་ནས་རྣལ་འབྱོར་བླ་མའི་རྒྱུད་ཟེར་དེ་གསང་འདུས་མཚན་གཞི་ལ་བཞག་གི་ཡོད་པ་དང་། རྣལ་འབྱོར་མ་ཡི་རྒྱུད་ཟེར་དེ་བདེ་མཆོག་མཚན་གཞི་ལ་བཞག་གི་ཡོད་པ་དང་། དེ་ནང་བཞིན་ཅན་གྱི་ཡང་གསང་བའི་རྒྱུད་དང་གསང་མཐའི་རྒྱུད་ཟེར་ནས་བཤད་ཡོང་དུས་དེ་ལ། དེ་ནི་སྔ་མ་ལ་དེ་རུ་ཟེར་ན་གསང་བ་འདུས་པ་བཞག་གི་ཡོད་པ་དང་། ཕྱི་མ་ལ་བདེ་མཆོག་བཞག་གི་ཡོད་པ་དེ་འདྲའི་ཟེར་ན་ཡོད་རེད། ད་ཡིན་ན་ཡང་དེ་ནི་དེ་རྒྱ་གར་རང་ལ་དེ་ནི་ཐད་ཀར་དེ་ནི་ཕ་རྒྱུད་དང་མ་རྒྱུད་གཉིས་མེད་ཀྱི་རྒྱུད་སྡེ་ཟེར་གསུམ་དུ་སྲིད། དེ་གསུམ་གྱི་འཇོག་བྱེད། དེ་ནི་དེ་གསུམ་གྱི་དེ་ནི་མཚན་གཞི་ངོས་འཛིན། ང་དེ་སོགས་དེ་དེ་ནས་ཧ་ཅང་གསལ་བོ་དེ་འདྲ་ཟེར་ན་མ་བཟུང་བ་དེ་འདྲ་ཡིན་ས་རེད། ཡིན་དུས་དེ་ནས་ང་ཚོ་བོད་པ་ཐམས་ཅད་ཀྱི་དེ་ནས་འགྲེལ་བ་རྒྱག་སྟངས་དེ་ག་རེ་གནང་འདུག་ཟེར་ན། ད་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་རེད་ཟེར་དེ་ནས་བཤད་ཡོང་དུས། དེ་ལ་སྤྱི་ཡོངས་ནས་དེ་ནས་ད་ཅིག་བོད་ཀྱི་མཁས་པ་སྔ་མ་མང་ཆེ་ཤོས་ཅིག་གིས་དེ་ནས་ཕ་རྒྱུད་དེ་ཏོག་ཙམ་དུ་རོགས་ཟེར་དེ་ནས་ད་རྒྱུད་སྡེ་གི་ད་དེ་ཙམ་མི་ཟབ་པ། དེ་ལས་ཀྱང་མ་རྒྱུད་ཟབ་གི་ཡོད་པ་དང་། དེ་ལས་ཀྱང་ནི་དེ་ནས་གཉིས་མེད་ཀྱི་རྒྱུད་དེ་ད་ཆེས་དེ་ནས་ཟབ་ཤོས་ཡིན་པ་ད་དེ་འདྲ་ཟེར་ནས་དེ་ནས་བཤད་རྒྱུ་ཡོད་པ་དེ་འདྲ་གི་དེ་ནས་ད་གྲུབ་མཐའ་གི་འཛིན་སྟངས་ཟེར་དགོས་ན་འདྲ། བཤད་སྟངས་ཟེར་དགོས་ན་འདྲ། དེ་འདྲ་ཡོད་བསྡད་པ་དེ་འདྲ་ཡིན་ས་རེད། དེ་ཡིན་དུས་དེ་ནས་ད་ཁ་ཤས་ཀྱིས་བཤད་ན་ག་རེ་བཤད་གི་ཡོད་རེད་ཟེར་ན། ད་ཕ་རྒྱུད་གསང་བ་འདུས་པ་དང་མ་རྒྱུད་མ་ཡ་དང་བདེ་མཆོག་ལ་སོགས་པ་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་ད་གཉིས་མེད་ཀྱི་རྒྱུད་ཟེར་དུས་དེ་ནས་ཀྱེ་རྡོར་ལ་བཞག་དེ་ནི་ད་ས་སྐྱ་པ་དེ་ཚོ་ཐམས་ཅད་ཀྱིས་ཀྱེ་རྡོར་ལ་བཞག་དེ་ནི་དེ་འདྲ་ཟེར་གི་ཡོད་རེད། དེ་ནས་ཡང་དེ་གི་ད་ཇོ་ནང་གི་སོགས་དེ་ཚོ་ཐམས་ཅད་ནང་ཁ་ཅིག་ལ་དེ་ནས་ཕ་རྒྱུད་མ་རྒྱུད་དེ་དེ་ལྟ་དེ་ཟེར་དེ་ནི་གཉིས་མེད་ཀྱི་རྒྱུད་དེ་ལ་དེ་ནས་དུས་ཀྱི་འཁོར་ལོ་བཞག་དེ་ནི་དེ་འདྲ་ཟེར་ནས་བཤད་གི་ཡོད་རེད། དེ་ནས་དེ་འདྲ་ཟེར་བཤད་གི་ཡོད་དུས་དེ་ལ་ད། དགེ་ལུགས་ཀྱི་སོགས་དེ་སོགས་བཏང་ན་དེ་ནི། བཀའ་བརྒྱུད་པ་རང་གི་ལུགས་དེ་སོགས་ཐམས་ཅད་དེ་སྤྱིར་བཏང་ནས་བཤད་ལུགས་དེ་དེ་ནི་གཅིག་པ་འདྲ་ཡིན་གྱི་ཡོད་རེད། ག་རེ་རེད་ཟེར་ན་བླ་མེད་ཀྱི་རྒྱུད་ཡིན་ན་གཉིས་མེད་ཀྱི་རྒྱུད་ཡིན་པས་ཁྱབ་ཟེར་དེ་བཤད་ཀྱི་ཡོད་རེད་ད། བླ་མེད་ཀྱི་རྒྱུད་ཡིན་པ་ལ་གཉིས་མེད་ཀྱི་རྒྱུད་ཡིན་པས་ཁྱབ་ཟེར། ད་གཉིས་མེད་ཀྱི་རྒྱུད་ཡིན་པས་ཁྱབ་ཚར་དུས་གཉིས་མེད་ཀྱི་རྒྱུད་ཡིན་པ་གཞིར་བཞག་གི་སྟེང་ནས། དེ་ནི་ག་རེ་དགོས་ཀྱི་རེད་ཟེར་དུས་ཡང་ཕ་རྒྱུད་མ་རྒྱུད་ཀྱི་དབྱེ་བ་བཤད་ཀྱི་ཡོད་རེད་ད། ཕ་རྒྱུད་མ་རྒྱུད་ཀྱི་དབྱེ་བ་བཤད། དེ་འདྲ་ཟེར་བཤད་དུས་དེ་ལ་ད་མཚན་གཞི་བཞག་འོང་དུས་དེ་མཚན་གཞི་ད་ཕལ་ཆེར་དེ་འདྲ་ཟེར་ན་ད་འགྲིག་འདུག་གི་ཡོད་རེད། མཚན་གཞི་བཞག་སྟངས་དེ། ཡིན་ན་ཡང་འཇོག་བྱེད་འདྲ་གི་ཡོད་མ་རེད་ད། མཚན་གཞི་བཞག་ཚར་དུས་དེ་ལ་འཇོག་བྱེད་ཅིག་དགོས་རེད་བ་ད། ད་དེ་ཕ་རྒྱུད་ཡིན་ན་འདི་འདྲ་ཅིག་ཡིན་དགོས་རེད། མ་རྒྱུད་ཡིན་ན་འདི་འདྲ་ཅིག་ཡིན་དགོས་རེད་ཟེར། མཚན་གཞི་དཔེར་ན་འགའ་གི་ད་དཔེ་རུ་ཆ་མཚོན་པ་ཡིན་ན་དེ་གདུང་འདེགས་གཏོང་བྱེད་ནུས་པ་དེ་ནི་ད་ཀ་བ་རེད། ཀ་བ་གི་མཚན་ཉིད་རེད་ཟེར་བཞག་ཚར་དུས་དེ་ནི་དེ་ནི། ད་འདི་ཀ་བ་རེད། འདི་ཀ་བ་མ་རེད་ཟེར་ཅིག་མཚན་གཞི་ཅིག་ད་མཚན་གཞི་གི་སྟེང་ནས་མཛུབ་བཙུགས་དགོས་རེད་བ། ད་མཚན་གཞི་དེ་ཚོ་འདྲ་འདུག་ཡོད་རེད་ད། མཚན་གཞི་དེ་ཚོ་འདྲ་འདུག་ཡོད་རེད་དེ། ཡིན་ན་ཡང་ཁ་ཤས་ཀྱི་དེ་དེ་ནི་མཚན་ཉིད་དེ་དེ་རེད། མཚན་ཉིད་དེ་མ་རེད་ཟེར་ད་འཇོག་བྱེད་དེ་ཚོ་འདྲ་གི་ཡོད་མ་རེད། འཇོག་བྱེད་དེ་ཚོ་མི་འདྲ་བ། ད་འདིའི་ནང་ནས་ཧ་ཅང་མང་པོ་བསྐྱེད་རིམ་གྱི་སྒོ་ནས་ཁྱད་པར་ག་རེ་ཡོད་པ་དང་རྫོགས་རིམ་གྱི་སྒོ་ནས་ཁྱད་པར་ག་རེ་ཡོད་པ་ལ་སོགས་པ་དེ་ཚོ་མང་པོ་ཅིག་བཤད་ཡོང་ཡོད་རེད། འོ་དེ་ནི་ཡོད་རེད། དེ་འདྲ་ཡོད་དུས་དེ་ལ་ད་སྤྱིར་བཏང་ནས་ཁོ་ཕ་རྒྱུད་དང་མ་རྒྱུད་དང་གཉིས་མེད་ཀྱི་རྒྱུད་ཟེར་ནས་བཤད་ཡོང་དུས་དེ་ལ་སྔ་མ་དེ་ཚོ་གིས་ག་རེ་བཤད་འདུག་ཟེར་ན་དེ་ནི་ཐབས་སྙིང་རྗེ་ཆེན་པོ་ཟེར་ན་ཆོག་གི་འདུག་ཡང་ན་དེ་ནི་ཐབས་བདེ་བ་ཆེན་པོ་ཟེར་ན་ཆོག་གི་འདུག་དེ་ནི་དེ་ལ་ཟེར་དེ་ནི། ཤེས་རབ་དེ་དེ་ནི་ད་འདི་གི་སྟོང་ཉིད་རྟོགས་པའི་གི་ཡེ་ཤེས་ཟེར་དགོས་རེད་བ། ད་སྟོང་ཉིད་རྟོགས་པའི་གི་ཤེས་རབ། དེ་ལ་ཟེར་དེ་ནི་དེ་ནི་ཐབས་བདེ་བ་ཆེན་པོ་དེ་གཙོ་བོར་སྟོན་པ་དང་ཤེས་རབ་སྟོང་པ་ཉིད་ཀྱི་རྟོགས་པའི་གི་ཡེ་ཤེས་དེ་གཙོ་བོར་སྟོན་པ་ཟེར་དེ་འདྲ་གི་དབྱེ་བ་བཤད་གི་ཡོད་རེད། དེ་འདྲ་དབྱེ་བ་བཤད་གི་ཡོད་དུས་ད་དེ་འདྲ་ཅིག་ཏུ་རུག་ཟེར་ན་འགྲིག་མི་འདུག་ཟེར་གི་ཡོད་རེད། རང་ལུགས་ལ། ག་རེ་ཟེར་ན་རྒྱུད་རང་གི་ནང་ལ་ཡང་འོ་དེ་ནི་མང་པོ་བཤད་ཡོང་རེད་ད། གཉིས་དེ་ག་རེ་ཟེར་ན་དེ་ནི་དཔེར་ན་ཀྱེ་རྡོར་འདྲ་ཁ་ཅིག་ར་ཀྱེ་རྡོར་དེ་ནི་དེ་མ་རྒྱུད་རེད་ཟེར་ན་ཚང་མ་གི་མཚན་གཞི་ལ་ཁས་ལེན་གི་ཡོད་རེད་ད། ཀྱེ་རྡོར་མ་རྒྱུད་ཡིན་པ། ཡང་ན་དེ་ནི་བདེ་མཆོག་འདྲ་ན་བདེ་མཆོག་མ་རྒྱུད་ཡིན་པ་ཚང་མ་ཁས་ལེན་གི་ཡོད་རེད། བདེ་མཆོག་མ་རྒྱུད་ཡིན་པ་ཁས་ལེན་གི་ཡོད་རེད་དེ། ཡིན་ན་ཡང་བདེ་མཆོག་གི་ནང་ལོགས་ལ་དེ་ནི་དེ་གི་ཤེས་རབ་སྟོང་ཉིད་རྟོགས་པའི་ཡེ་ཤེས་རྐྱང་རྐྱང་དེ་རེད་ཟེར་ནས་བཤད་གི་ཡོད་མ་རེད་ཟེར་རེད་ད། བདེ་མཆོག་ཚང་མས་མ་རྒྱུད་ཟེར་ཁས་ལེན་གི་འདུག་ཟེར། ཡིན་ན་ཡང་བདེ་མཆོག་གི་ནང་ལོགས་ལ་ཐབས་བདེ་བ་ཆེན་པོའི་ཡེ་ཤེས་རྩལ་དུ་བཏོན་ནས་དེ་འདྲ་ཟེར་ནས་བཤད་གི་ཡོད་རེད། དེ་ནང་བཞིན་ཅན་གྱི་དཔེར་ན་གསང་བ་འདུས་པ་འདྲ་ཁ་ཅིག་ར་གསང་འདུས་དེ་ནི་ཕ་རྒྱུད་ཡིན་པ་དེ་ཡོངས་རྫོགས་ཀྱིས་ཁས་ལེན་གི་ཡོད་རེད། གསང་བ་འདུས་པ་དེ་ཕ་རྒྱུད་སུ་ཁས་ལེན་གི་ཡོད་རེད་དེ། དེ་ནི་གསང་འདུས་ཀྱི་ནང་ལོགས་ལ་ཐབས་བདེ་བ་ཆེན་པོའི་ཡེ་ཤེས་རྐྱང་བ་དེ་འདྲ་ཟེར་ནས་བསྟན་པ་མ་ཡིན་པ། སྟོང་ཉིད་འདྲ་རུ་སྟོང་ཉིད་བསྟན་ཚུལ་གྱི་སྟེང་ནས་སྟོང་ཉིད་སྟོང་ལུགས་ལ་བརྟེན་ནས་བལྟ་དགོས་ན་ཁ་གསལ་དགོས་ན་དེ་ནི་བདེ་མཆོག་དང་ཀྱེ་རྡོར་ལས་ཀྱང་ནི་གསང་འདུས་ཁ་གསལ་ཟེར་ནས་བཤད་གི་ཡོད་རེད་ད། དེ་འདྲ་ཟེར་ནས་བཤད་དུས་དེ་ལ་དེ་ནི་སྤྱིར་བཏང་གི་དེ་ནི་ཐབས་བདེ་བ་ཆེན་པོའི་ཡེ་ཤེས་དང་དེ་ནི་ཤེས་རབ་སྟོང་ཉིད་རྟོགས་པའི་གི་ཡེ་ཤེས་དེ་གཉིས་ཀ་རྩལ་དུ་གཏོང་ཆེ་ཆུང་ཙམ་ཞིག་གི་སྒོ་ནས་དེ་ནི་ཕ་རྒྱུད་མ་རྒྱུད་ཟེར་ནས་བཞག་གི་མི་འདུག་ཟེར། དེ་མེད་པ་ཙམ་དུ་མ་ཟད་སྤྱིར་བཏང་ནས་བླ་མེད་ཟེར་དུས་རྣལ་འབྱོར་བླ་མེད་ཟེར་དགོས་རེད་བ། དེ་གི་རྣལ་འབྱོར་བླ་མེད་ཟེར་གྱི་གི་རྣལ་འབྱོར་དེ་ག་རེ་བཤད་གི་ཡོད་རེད་ཟེར་ན་ཐབས་ཤེས་ཟུང་དུ་འཇུག་པའི་གི་དེ་ནི་ཉམས་ལེན་མཐར་ཐུག་པ་ཅིག་ལ་རྣལ་འབྱོར་ཟེར་གི་ཡོད་རེད། འདིའི་སྐབས་ཀྱི་རྣལ་འབྱོར་བླ་མེད་ཟེར་གྱི་དེ། དེ་རྒྱུ་མཚན་ག་རེ་རེད་ཟེར་ན་རྣལ་འབྱོར་ཟེར་གྱི་དེ་སྤྱིར་བཏང་ཐབས་ཤེས་ཟུང་འཇུག་གི་ཉམས་ལེན་ལ་བཤད་ལེ་ཡིན་ཟེར་རྒྱུད་མང་པོ་གི་ནང་ན་འདོན་གི་ཡོད་རེད། དེ་ཡིན་དུས་དེ་ལ་བླ་མེད་ཟེར་ནས་སྦྱར་འོང་དུས་དེ་ལ་དེ་ནི་རྣལ་འབྱོར་ཟེར་ཐབས་ཤེས་ཟུང་འཇུག་གི་ཉམས་ལེན་དེ་ལ་དེ་ལས་ལྷག་ས་མེད་རྒྱུ་གི་དེ་ནི་དེ་བསྟན་བཞག་ས་གི་རྒྱུད་དེ་ལ་རྣལ་འབྱོར་བླ་མེད་ཀྱི་རྒྱུད་ཟེར་ནས་བཤད་དགོས་ཡོད་རེད་བ། འོ་དེ་རུ་ཟེར་ནས་བཤད་དགོས་དུས་དེ་ནི་ད་གསང་འདུས་ཡིན་ན་འདྲ་རོ། བདེ་མཆོག་ཡིན་ན་འདྲ་རོ། ཀྱེ་རྡོར་ཡིན་ན་འདྲ་རོ། མ་ཡ་ཡིན་ན་འདྲ་རོ། གང་ལྟར་ག་རེ་ཡིན་ན་དེ་ནི་ཚང་མ་གི་ནང་ལོགས་ལ་དེ་ནི་ཐབས་ཤེས་ཟུང་འཇུག་གི་ཉམས་ལེན་དེ། ཐབས་ཤེས་ཟུང་འཇུག་གི་ཉམས་ལེན་དེ་བསྟེན་དགོས་ཡོད་རེད་མ་གཏོགས་ཐབས་རྐྱང་བ་དང་ཤེས་རབ་རྐྱང་བ་བསྟེན་བཞག་པ་ཡིན་ན་བླ་མེད་ཀྱི་རྒྱུད་མ་ཡིན་པ་འགྱུར་འགྲོ་གི་རེད་ཟེར། དེ་ནི་ད་འདི་འཇང་མི་བསྐྱོད་པ་གི་དེ་ནི་གསུང་གི་ནང་ལོགས་ལ་དེ་ནི་དྭགས་པོ་བཀའ་བརྒྱུད་ལ་ཆོས་ཀྱི་སྤྱན་དང་ལྡན་པ་བུ་རམ་གཉིས་ཞེས་གྲགས་པ་གི་ལུགས་ཡིན་གསུངས་ཡོད་རེད། ད་ཀུན་མཁྱེན་བུ་སྟོན་ཆེན་པོ་དང་དེ་ནི་ཐམས་ཅད་མཁྱེན་པ་རང་བྱུང་རྡོ་རྗེ་གཉིས་ཀ་གི་དེ་རུ་ཟེར་ནས་བཞེད་པ་ཡིན་ཟེར། དེ་འདྲ་ཟེར་ནས་གསུང་གི་ཡོད་རེད། ད་དེ་རྒྱུད་དང་ཡང་མཐུན་གི་ཡོད་རེད། ད་དོན་དག་ངོ་མ་གི་སྟེང་ནས་ད་དེ་འགྲིག་གི་འདུག་ཟེར། ད་དེང་སང་དགེ་ལུགས་འདྲ་ཡིན་ན་དེ་ཚང་མ་གི་དེ་ཁས་ལེན་གི་ཡོད་རེད། ད་གཅིག་གྱུར། ད་དེ་གཞིར་བཞག་ཟེར་ཚར་དུས་ཟེར། ད་དེ་ནས་ཕ་རྒྱུད་མ་རྒྱུད་ཟེར་ནས་ད་དབྱེ་བ་ཡོད་རེད་ཟེར་དུས་ཡང་དབྱེ་བ་ཡོད་རེད་ད། ཐབས་ཤེས་ཟུང་འཇུག་གི་ཉམས་ལེན་གཙོ་བོར་སྟོན་པ་གི་དེ་ནས་ཐབས་ཤེས་ཟུང་འཇུག་གི་ཉམས་ལེན་མཐར་ཐུག་པ་བསྟན་བཞག་ས་གི་རྒྱུད་དེ་ཚོ་ཐམས་ཅད་དེ་ལ་བླ་མེད་ཀྱི་རྒྱུད་ཟེར། དེ་བླ་མེད་ཀྱི་རྒྱུད་ཡིན་པ་ལ་གཉིས་མེད་ཀྱི་རྒྱུད་ཡིན་པའི་ཁྱབ་པ་གཞིར་བཞག་གི་ཟེར་ཚར་དུས་ནང་གསེས་ཕ་རྒྱུད་མ་རྒྱུད་ཀྱི་ཁྱད་པར་དེ་ཡང་བཞག་ཡོད་རེད་ད། ཕ་རྒྱུད་ཡིན་ན་ཡང་གཉིས་མེད་ཀྱི་རྒྱུད་ཡིན་པས་ཁྱབ། མ་རྒྱུད་ཡིན་ན་གཉིས་མེད་ཀྱི་རྒྱུད་ཡིན་པས་ཁྱབ། ཡིན་ན་ཡང་ཕ་རྒྱུད་མ་རྒྱུད་ཟེར་ན་དེ་ནས་བཞག་རྒྱུ་ཡོད། གཉིས་མེད་ཀྱི་རྒྱུད་དེ་ཁོ་ཡིན་པ་གཞིར་བཞག་གི་དེ་ནས། ད་དེ་ཤེས་དགོས་ཡོད་རེད་མ་གཏོགས་དེ་ནས་བླ་མ་མར་པ་ལོ་ཙཱ་གི་གསུང་གི་ནང་ལོགས་ལ་དེ་ཕ་རྒྱུད་མ་རྒྱུད་ཟེར་ཡོང་གི་འདུག་བ། ད་ཕ་རྒྱུད་མ་རྒྱུད་ཟེར་ནས་བཤད་གི་ཡོད་རེད། འགའ་གི་འདི་མགུར་གི་ནང་ལོགས་ལ་དེ་ནས་མར་པ་གི་མགུར་གི་ནང་ལོགས་ལ་ང་སྒྲ་སྦྱོར་བོད་ཀྱི་བན་ཆུང་ང་། སྦྱངས་པ་སྔ་མའི་ལས་འབྲས་ཀྱི། ནཱ་རོ་པཎ་ཆེན་རྗེ་དང་འདྲ། རྒྱུད་ཟབ་མོ་དྲག་པོའི་རྗེས་ཟློས་ལྷབ། སྙིང་པོ་བདེ་མཆོག་ག་རེ་ཟེར། སྙིང་པོ་མ་ཧཱ་མ་ཡ་ན་ཡང་སྙིང་བདེ་མཆོག་འཁོར་ལོ་ནང་ཟེར་གྱི་ད་དེ་འདྲ་ཡང་ཡོད་རེད། ཡང་ཁ་ཤས་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན་དེ་ནི་སྙིང་པོ། ཕ་རྒྱུད་གསང་བ་འདུས་པ་ཞུས། མ་རྒྱུད་མ་ཧཱ་མ་ཡ་ཞུས། སྙིང་པོ་དགྱེས་པ་རྡོ་རྗེ་ཞུས། ཡང་སྙིང་བདེ་མཆོག་འཁོར་ལོ་ཞུས་གསུངས་དེ་ནི་གསུངས་ཡོང་འདུག་བ། མར་པ་གི་གསུང་གི་ནང་ལོགས་ལ། ད་དེའི་ནང་ནས་བལྟ་འདོད་དེ་ལ་དེ་ནས་ག་རེ་བཤད་དགོས་ཟེར། ཕ་རྒྱུད་གསང་འདུས་མ་རྒྱུད་མ་རྒྱུད་མ་ཡ་ཟེར། ད་མ་ཧཱ་མ་ཡ་དེ་མ་རྒྱུད་ལ་གསུངས་འདུག་བ་མར་པ་གི། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་སྙིང་པོ་དགྱེས་པ་རྡོ་རྗེ་ཡང་སྙིང་བདེ་མཆོག་འཁོར་ལོ་ཟེར་དེ་ནི་ད་དེ་འདྲ་ཟེར་ནས་གསུངས་ཡོང་ཡོད། དེ་གསུངས་ཡོང་དུས་དེ་ལ་ད་ཨ་ན་དེ་ནས་ཕ་རྒྱུད་མ་རྒྱུད་ཟེར་ན་ག་རེ་རེད་ཟེར་བཤད་དགོས་རེད་བ། ད་ཕ་རྒྱུད་མ་རྒྱུད་ཟེར་དུས་དེ་ནས་ཁྱད་པར་དེ་ག་རེ་རེད། དེ་ཤེས་དགོས་ཡོད་རེད། ད་དེ་ཤེས་ཡོང་དུས་འདི་ལ་ད་དེ་དགེ་ལུགས་པ་དེ་ཚོ་ཐམས་ཅད་ཀྱིས་ད་གཉིས་མེད་ཀྱི་རྒྱུད་ཡིན་པས་ཁྱབ་རེད་ཟེར་ན། ད་བླ་མེད་ཀྱི་རྒྱུད་ཡིན་ན་གཉིས་མེད་ཀྱི་རྒྱུད་ཡིན་པས་ཁྱབ་རེད། ཁྱབ་རེད་དེ་ཡིན་ན་ཡང་ཕ་རྒྱུད་མ་རྒྱུད་ཀྱི་ཁྱད་པར་ཡོད་རེད་ཟེར་བཤད་ཀྱི་ཡོད་རེད། ད་དེ་འདྲ་ཟེར་ནས་བཤད་ཡོང་དུས་ད་དེ་གི་ཁྱད་པར་དེ་ག་རེ་རེད་ཟེར་ནས་འདིའི་འོག་དེ་ནས་མང་པོ་ཅིག་བཤད་ཡོད་རེད། བསྐྱེད་རིམ་གྱི་ཁྱད་པར་རྫོགས་རིམ་གྱི་ཁྱད་པར་ཟེར་མང་པོ་ཅིག་བཤད་ཡོད་རེད། ད་དེ་གི་ཁྱད་པར་དེ་ཚོ་ཐམས་ཅད་དེ་གི་རེ་རེ་གི་འཇོག་སའི་རྩ་རང་ནས་འགྲིག་གི་མེད་ཟེར་གྱི་ཡོད་རེད་ད། ཁྱབ་པ་ཡོད་ཅིག་གི་འཇོག་སའི་རྩ་ག་རག་གི་མི་འདུག་ཟེར་གྱི་ཡོད་རེད། ད་དེང་སང་ཁྱབ་པ་ཡོད་པ་གི་དེ་ནི་ཕ་རྒྱུད་ཡིན་པ་ལ་འདི་འདྲ་ཅིག་ཡིན་དགོས། མ་རྒྱུད་ཡིན་པ་ལ་འདི་འདྲ་ཅིག་ཡིན་དགོས་ཟེར། ད་ད་ལྟ་ངེད་ཀྱི་ཐབས་གཙོ་བོར་སྟོན་པ་དང་ཤེས་རབ་གཙོ་བོར་སྟོན་པ་ཟེར་ནས་བཞག་ན་འགྲིག་གི་ཡོད་མ་རེད་བ། ད་ཐབས་ཤེས་གཉིས་ཐབས་ཤེས་ཟུང་འཇུག་རྐྱང་རྐྱང་བསྟེན་དགོས་ཡོད་རེད་མ་གཏོགས་དེ་བླ་མེད་ཀྱི་རྒྱུད་མ་ཡིན་པ་འཇོག་འགྲོ་རེད་ཟེར། བླ་མེད་ཀྱི་རྒྱུད་ཡིན་པ་ལ་ཐབས་ཤེས་ཟུང་འཇུག་རྐྱང་རྐྱང་དུ་རུ་ཟེར་ན་བསྟེན་དགོས་ཡོད་ན། ད་ཐབས་རྐྱང་བ་བསྟེན་པ་དང་ཤེས་རབ་རྐྱང་བ་བསྟེན་པའི་སྒོ་ནས་ཕ་རྒྱུད་མ་རྒྱུད་ཀྱི་དབྱེ་བ་བཞག་མ་ཐུབ་སོང་རེད་བ། ད་དེ་མ་ཡིན་པ་གི་ད་དེ་ནི་ད་བླ་མེད་དེ་ཕ་རྒྱུད་མ་རྒྱུད་ཀྱི་དབྱེ་བ་བཞག་སྟངས་དེ་ག་རེ་ཡིན་ཟེར་དུས་ད་འདི་ནི་མ་མང་པོ་དུ་རུ་ཟེར་དེ་ནི་ད་དབྱེ་བ་བཞག་ཡོང་གི་ཡོད་རེད། ད་དེ་དབྱེ་བ་དེ་ཚོ་རེ་རེ་གི་ཡང་ཕ་རྒྱུད་མ་རྒྱུད་ཀྱི་དབྱེ་བ་བཞག་ཐུབ་ཀྱི་མི་འདུག་ཟེར་གི་ཡོད་རེད་ད། མེད་དུས་དེ་ལ་དེ་ནི་ད་དེ་གི་སྐོར་ལ་ད་དེང་སང་འདི་དེ་ནི་ཡང་ཅིག་རྒྱུད་སྡེ་གི་སྟེང་གི་བླ་མེད་ཀྱི་རྒྱུད་སྡེ་གི་སྐོར་གི་དཀའ་གནད་ཅིག་དཀའ་གནད་ཅིག་ལ་ཐུག་བསྡད་ཡོད་རེད་ད། འདི་སྔོན་མ་གི་དེ་ནི་བོ་དོང་པཎ་ཆེན་མཛད་སོང་ནི་འདྲ་འདྲ། དེ་ནང་བཞིན་ཅན་གྱི་བོ་དོང་ཐམས་ཅད་མཁྱེན་པ་མཛད་སོང་ནི་འདྲ། དེ་ཚོ་ཚང་མ་གི་དེ་ནི་མཚམས་ཆོད་པོ་ཅིག་རག་མི་འདུག་ཟེར་གི་ཡོད་རེད་ད། རག་མི་འདུག་ཟེར་གི་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནི་རྗེ་རིན་པོ་ཆེ་གི་དེ་ནི་སྔགས་རམས་ཆེན་མོ། སྔགས་རམས་ཆེན་མོ་གི་ནང་ལོགས་ལ་ཡང་དེ་མང་པོ་གསུངས་ཡོད་རེད་དེ། ད་སྲིད་སུ་དེ་ནི་ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་དེ་ཚོ་གི་རྗེ་གི་གསུང་ལོ་རྒྱུས་དེ་ཚོ་དེ་རང་ཡང་ཁྱབ་པ་རྩ་བ་རང་ནས་མི་འདུག་གསུངས་འདུག་ད། དེ་ལ་ཆགས་མི་འདུག་ཟེར། དེ་ཡང་ན་དེ་ནི་ད་ཡིན་ཆོག་གི་དེ་ནི་བཤད་རྒྱག་པ་དེ་ཚོ་ཐམས་ཅད་ཀྱི་ནང་ན་དུ་རུག་ཟེར་དེ་ནི་ད་ངོ་མའི་དེ་ནི་ཕ་རྒྱུད་མ་རྒྱུད་ཀྱི་འཇོག་ཟེར་མཐར་ཐུག་དེ་འདི་ཡིན་ཟེར་དེ་ནི་ད་ཁྱབ་པ་ཡོད་རྒྱུ་རེད་གི་དེ་ནི་ད་འདི་གསུངས་འདུག་བ། ད་མ་ཆགས་ཆགས་ཆེ་མི་སྲིད་གསུམ་གྱི་སྐྱོན་དང་བྲལ་བ་གི་ད་འཇོག་ཟེར་ཅིག་སུ་གཅིག་རག་མི་འདུག་གསུངས་ཡོད་རེད་ད། དེ་ནི་འདི་སྤྱིར་བཏང་ནས་དུ་རུག་ཟེར་དེ་ནི་ད་དཀའ་གནད་ཆེ་ཡང་འདྲ་ཅིག་དེ་འདྲ་རེད་འདུག་ད་འདི་གཞུང་དེ་ནི་མ་ར། སྤྱིར་བཏང་གི་དེ་ནི་སྔ་མ་ཐམས་ཅད་ཀྱི་འདོད་ཚུལ་མང་པོ་ཅིག་མར་དྲངས་དེ་ནི་དེ་ནི་དེ་འདྲ་ཟེར་ནས་བཞག་དེ་ནི་དེ་གི་གཞུག་དེ་ནི་མ་ར་ད་དོན་ངོ་མ་གི་སྟེང་དུ་ཟེར་ན་དེ་ནི་ད་ཅིག་ཕ་རྒྱུད་མ་རྒྱུད་ཚང་མ་དེ་གཉིས་མེད་ཀྱི་རྒྱུད་རྐྱང་རྐྱང་རེད་ཟེར་ད་དེ་འདྲ་ཟེར་ནས་མར་གསུངས་བཞག་འདུག་གསུངས་བཞག་འདུག་མ་གཏོགས་ད་ཕ་རྒྱུད་མ་རྒྱུད་ཀྱི་འཇོག་ཟེར་ངོ་མ་དེ་འདི་ཡིན་ཟེར་དེ་ནི་ད་དེ་འདྲ་ཟེར་ན་དེ་ནི་ཆགས་ཡོད་ཅིག་ཅིག་སུ་ཅིག་གི་བཞག་དགོས་ན་དེ་སུ་དཀའ་ལས་ཡིན་ས་རེད། ད་དེ་གི་ཆ་ཤས་རེ་རེ་གི་ད་ཡང་ཅིག་རྒྱུད་དེ་དེ་ནི་ཕ་རྒྱུད་རེད་ཟེར། ཕ་རྒྱུད་ཡིན་ཅིག་ག་རེ་རེད་ཟེར་དེ་འཇོག་ཟེར་གི་ཆ་ཤས་གང་ཡང་རུང་བ་ཅིག་འཁོར་ཡོང་དུས་ན་འོ་ད་འདི་འདུག་འདི་ཕ་རྒྱུད་རེད། ཡང་ཅིག་རྒྱུད་ཅིག་འཁོར་ཡོང་དུས་ན་ད་ཡང་ད་ང་དེ་འཇོག་ཟེར་མིན་ས་ཅིག་འཁོར་ཡོང་དུས་ན་ད་འདི་རྒྱུད་དེ་ཕ་རྒྱུད་རེད་ཟེར་ཡིན་ཅིག་ག་རེ་རེད་ཟེར་དེ་ད་འཇོག་ཟེར་འདི་འདུག་ཨ་ཟེར་དེ་ན་དེ་འདྲ་རྐྱང་རྐྱང་གི་སྒོ་ནས་དུ་རུག་ཟེར་ན་འཁོར་ནས་འགྲོ་འདུག་རྒྱུ་མ་གཏོགས་དེ་ནི། རྒྱུད་ཡོངས་རྫོགས་ཀྱི་མགོ་ལ་ད་ཕ་རྒྱུད་ཡིན་ཏེ་ཟེར་དེ་ད་རྟགས་བཀོད་འདུག་རྒྱུ་ཅིག་ཆགས་ཡོད་རྒྱུ་ཅིག་གི་རྟགས་བཀོད་འདུག་རྒྱུ་ཅིག་མི་འདུག་ཟེར་གི་ཡོད་རེད་ད། འོ་དེ་འདྲ་གསུངས་ཡོད་རེད། དེ་རེད། དེ་གཅིག་རེད། དེ་ནི་ད་འདིའི་ནང་ནས་ཡང་བསྐྱར་དེ་ནི་དོན་དག་ཅིག་ག་རེ་འདུག་ཟེར་ན་ད། ནམ་རྒྱུན་ང་ཚོས་དོ་སྣང་དགོས་ཀྱི་གཅིག་དེ་ག་རེ་རེད་འདུག་ཟེར་དུས་དེ་ལ་དེ་ནི། ད་སྲིད་ཀྱི་དེ་ནི་བོད་ཀྱི་མཁས་པ་སྲིད་མ་མང་པོ་ཅིག་གིས་དེ་ནི་ག་རེ་གསུངས་འདུག་ཟེར་ན་ད་བླ་མ་མར་པ་ལོ་ཙཱ་གི་བདེ་མཆོག་དུ་རུག་ཟེར་དེ་ནི་ད་ཐོབ་མེད་ཟེར་གི་འདུག་ད། བདེ་མཆོག་ཞུས་ཡོད་མ་རེད། བདེ་མཆོག་གི་མན་ངག་དེ་མི་འདུག་ཟེར་ནས་བཤད་འདུག་བ། དེ་སོགས་དེ་དེ་ནི་ཡང་ང་ཚོས་ནམ་རྒྱུན་དོ་སྣང་གནང་དགོས་ཀྱི་རེད། བདེ་མཆོག་གི་མན་ངག་མི་འདུག་ཟེར་ན་ད་ང་ཚོས་བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཟེར་ནས་མར་པ་ནས་མར་སོང་བའི་གི་དེ་ནི་སྙན་བརྒྱུད་དེ་ལ་བདེ་མཆོག་མཁའ་འགྲོ་སྙན་བརྒྱུད། ད་དེ་དེ་ནི་ད་མི་ལ་ལ་སོང་། མི་ལ་ནས་དེ་ནི་ངམ་རྫོང་གི་ལོགས་ཀྱི་དེ་ནི་སྙན་བརྒྱུད་དེ་ལ་ངམ་རྫོང་སྙན་བརྒྱུད། དྭགས་པོ་གི་ལོགས་ཀྱི་སྙན་བརྒྱུད་དེ་ལ་དྭགས་པོ་སྙན་བརྒྱུད། རས་ཆུང་ནས་མར་བརྒྱུད་ཡོང་བ་དེ་ལ་རས་ཆུང་སྙན་བརྒྱུད་ཟེར། དེ་ནས་མར་དྭགས་པོ་སྙན་བརྒྱུད་དེ་དེ་ནས་མར་ང་ཚོ་ཀམ་ཚང་གི་སོགས་ལ་མར་ཡོང་། ཀམ་ཚང་གི་སོགས་ནས་དེ་ནས་ཡང་དེ་ནས་དེ་བཞིན་གཤེགས་པ་ནས་མར་ཟུར་མང་ལ་དུ་རུག་ཟེར་ན་ནི་མར་བརྒྱུད་པ་དུ་རུག་ཟེར་ན་བཀའ་བབས་པ་དེ་ལ་ཟུར་མང་སྙན་བརྒྱུད་ཟེར་དེ་འདྲ་ཟེར་བཤད་གི་ཡོད་རེད་བ་ད། དེ་འདྲ་ཡིན་དུས་ད་དེ་བདེ་མཆོག་གི་དུ་རོགས་ཟེར་དེ་ནི་མན་ངག་ཡིན་ཟེར་ནས་བཤད་གི་ཡོད་རེད། ད་དེང་སང་དེ་ནི་ད་དེ་གི་དེ་ཕྱིས་སུ་དེ་ནི་མཁས་པ་མང་པོ་ཅིག་གིས་ད་མར་པ་གི་དེ་ནི་རྒྱ་གར་ནས་དེ་ནི་པཎ་ཆེན་ནཱ་རོ་པ་གི་འདི་ནས་དེ་ནི་དེ་ས་བདེ་མཆོག་གི་ཟིན་ལམ་འདྲ་ཐོབ་ཡོད་ན་ནི་ཐོབ་ཡོད་ཀྱི་རེད་མ་གཏོགས། དེ་མ་གཏོགས་བདེ་མཆོག་དེ་ཕལ་ཆེར་མ་ཐོབ་པ་འདྲ་ཅིག་འདུག་ཟེར་དེ་འདྲ་ཟེར་གསུངས་འདུག་བ། ད་དེ་ཁོ་རང་མགུར་གི་ནང་ལོགས་ལ་ད་ལྟ་བཤད་རྒྱུ་དེ་རེད་ད། ཕ་རྒྱུད་གསང་བ་འདུས་པ་ཐོབ། མ་རྒྱུད་མ་ཧཱ་མ་ཡ་ཐོབ། སྙིང་པོ་དགྱེས་པ་རྡོ་རྗེ་ཐོབ། ཡང་སྙིང་བདེ་མཆོག་འཁོར་ལོ་ཐོབ་ཟེར་འདུག་བ། ད་དེ་འདྲ་ཟེར་ནས་གསུངས་བཞག་པ་ཡོད་རེད། ཡང་དེ་གི་ནང་ན་དེ་ནི་རྒྱུད་ད་ལྟ་དེ་མགུར་ཁ་ཤས་ཀྱི་ནང་ན་ག་རེ་གསུངས་འདུག་ཟེར་ན། དེ་ནི་རྒྱུད་ཟབ་མོ་དྲག་པོ་དགྱེས་རྡོར་ལྷ། སྙིང་པོ་མ་ཧཱ་མ་ཡ་ན། ཡང་སྙིང་བདེ་མཆོག་སྙན་བརྒྱུད་ཞུས་ཟེར། ད་དེ་འདྲ་གསུངས་ཡོད་ས་ཡང་ཡོད་རེད། ཡང་ནཱ་རོ་པཎ་ཆེན་གྱི་ད་ལྟ་བདེ་མཆོག་སྙན་བརྒྱུད་ཀྱི་ད་དེ་གི་སྤྱོད་པ་ཆུ་ལ་རལ་གྲི་བཟུང་ནས་ཀྱི་དེ་ཚོ་དེ་འདུག་བ། དེ་བདེ་མཆོག་གི་དུ་རོགས་ཟེར་ན་མ་ཚོ་དེ་མར་པ་ལ་དུ་རོགས་ཟེར་ན་ཡང་ནཱ་རོ་གི་མགུར་གསུངས་ས་དེ་ཚོ་ཐམས་ཅད་ཀྱི་ནང་ལ་ཡང་དེ་ཡོད་རེད། བདེ་མཆོག་སྙན་བརྒྱུད་ཀྱི་དེ་རྩ་བ་ཡོད་རེད་བ། ད་རྩ་བ་དེ་ཚོ་ཡང་གསུང་གི་ཡོད་རེད། དེ་ནས་དེ་ནང་བཞིན་ཅན་གྱི་ཡང་ཅིག་ཁ་ཤས་ཀྱི་དེ་ནས་ཕག་མོ་གི་དུ་རོགས་ཟེར་དེ་ནི་ད་ཕག་མོ་གི་དབང་དང་བརྒྱུད་པ་དེ་ཚོ་དེ་ཡང་ཅིག་དེ་མར་པ་ནས་མར་བརྒྱུད་ཡོང་བ་དེ་འདྲ་ཡོད་མ་རེད་ཟེར་དེ་འདྲ་ཟེར་ནས་བཤད་ཡ་བ་ཡང་འདུག་སྟེ། དེ་ཡང་དུ་རོགས་ཟེར་དེ་ནི་མར་པ་རང་གི་མགུར་གྱི་ནང་ནས་ཡོང་གི་ཡོད་རེད། མགུར་གྱི་ནང་ན་དེ་ནས་རྒྱུད་ཟབ་མོ་དྲག་པོ་དགྱེས་རྡོར་ཞེས། ཡི་དམ་ལྷན་ཅིག་སྐྱེས་མ་ཞུས་གསུངས་འདུག་བ། ལྷན་ཅིག་སྐྱེས་མ་ཟེར་རྒྱུ་དེ་ཕག་མོ་རེད་བ། ད་ཕག་མོ་ལྷན་ཅིག་སྐྱེས་མ་ད་ལྟ་ང་ཚོ་གི་ཀམ་ཚང་རང་གི་ནག་རྒྱ་ཕག་གསུམ་ཟེར་རྒྱུ་གི་དེ་ནི་ཕག་མོ་དེ་རེད། ད་དེ་གི་མིང་ང་འདི་སོགས་དེ་དེ་མ་ཚད་ལས་གི་ད་ར་འདི་གི་རྩ་བ་ད་ད་ལྟ་ང་གི་ཕག་མོ་གི་ད་ར་ལྷན་ཅིག་སྐྱེས་མ་གི་ད་གསང་སྒྲུབ་གི་རྒྱ་གཞུང་རྒྱ་གཞུང་ཡོད་རེད། ད་རྒྱ་གཞུང་དེ་ཡང་ནི་དེ་ནི་བླ་མ་མར་པ་ལོ་ཙཱ་གི་མར་བསྒྱུར་ཡོང་བ་དེ་འདྲ་ཡིན་གི་ཡོད་རེད། དེ་ཚོ་ཐམས་ཅད་དེ་ད་ལྟ་ང་གི་ཁ་ཤས་ཀྱིས་བཤད་དུས་དེ་ནི་བཀའ་འགྱུར་གྱི་ནང་ན་མི་འདུག་བསྟན་འགྱུར་གྱི་ནང་ན་མི་འདུག་རྒྱ་གཞུང་མ་རེད་ཟེར་ནས་བཤད་གི་འདུག་བ། དེ་ཚོ་དེ་ཆགས་ཡོད་མ་རེད། ནམ་རྒྱུན་ཁ་ཤས་ཀྱིས་དེ་འདྲ་ཟེར་བཤད་གི་འདུག་དེ་ན་ནིང་ཅིག་ལ་དུ་རོགས་ཟེར་དེ་ནི་དེ་ང་གི་དེ་འདྲ་ཅིག་བྲིས་ལེ་ཡིན་པ་དེ་ཅེ་ངོ་དེ་མདོ་དབང་སྐུ་རྒྱལ་གྱི་སྐོར་གྱི་དུ་རོགས་ཟེར་དེ་ནི་གཙང་ཐུང་ཐུང་ཅིག་དེ་འདྲ་ཟེར་བྲིས་ལེ་ཡིན། དེའི་ནང་ན་རྒྱུད་ཀྱི་ནང་ན་དེ་འདྲ་གསུངས་འདུག་ཟེར་དེ་ནི་རྒྱུད་ཁ་ཤས་ཅིག་དེ་འདྲ་ཟེར་ནས་མར་དྲངས་ལེ་ཡིན། དེ་གི་རྒྱུད་དེ་ཚོ་ཡིན་རྒྱུ་སྙན་བརྒྱུད་རེད། དེ་ནི་ཡང་ཁ་ཤས་ཀྱིས་དེ་རྒྱུད་མ་རེད་ཟེར། རྒྱུད་རྫུན་མ་རེད་འདུག་དེ་རྒྱུད་རེད་མི་འདུག་རྒྱུ་མཚན་ག་རེ་ཟེར། བསྟན་འགྱུར་ནང་ན་མི་འདུག་བ། བཀའ་འགྱུར་ནང་ན་མི་འདུག་བ་ཟེར་དེ་འདྲ་ཟེར་གི་འདུག་བ། ཆགས་ཡོད་མ་རེད་དེ། ད་ལྟ་ང་ཚོ་གི་དེ་ནས་ཀམ་ཚང་སྒྲུབ་བརྒྱུད་ཀརྨ་ཀམ་ཚང་རང་ལ་ཆ་མཚོན་པ་ཡིན་ན་དེ་ནས་རྒྱ་གཞུང་མང་པོ་ཅིག་དང་དེ་ནས་དཔེར་ན་མགོན་པོ་གི་རྒྱུད་མཛད་སོང་ནི་འདྲ་འདྲ། དེ་ནང་བཞིན་ཅན་གྱི་ལྷ་མོ་གི་རྒྱུད་མཛད་སོང་ནི་འདྲ་འདྲ། དེ་ནང་བཞིན་ཅན་གྱི་དེ་ནས་རྒྱ་གཞུང་ཡིན་ན་དེ་ནས་རྒྱ་གཞུང་མང་པོ་ཅིག་དུ་རོགས་ཟེར་ནས་སྙན་བརྒྱུད་ཀྱི་རྒྱ་གཞུང་མང་པོ་ཅིག་དུ་རོགས་ཟེར་བཀའ་འགྱུར་བསྟན་འགྱུར་གྱི་ནང་ན་བཞག་ཡོད་མ་རེད། ད་མན་ངག་སྙན་བརྒྱུད་ཟེར་ནས་དུ་རོགས་ཟེར་དོན་ཡོང་བ་དེ་འདྲའི་ཧ་ཅང་མང་པོ་ཡོད་རེད། དེ་མ་ཡིན་ན་ཡང་ནི་ད་ལྟ་ཁོ་སྙན་བརྒྱུད་ཀྱི་ནང་ན་སྤྱིར་བཏང་དུས་ཕྱིས་ཀྱི་དུ་རོགས་ཟེར་དེ་ནི་ད་ང་ཚོ་བཀའ་འགྱུར་གྱི་སོང་ཡིན་ན་བླ་མ་མང་པོ་ཅིག་གི་དུ་རོགས་ཟེར་རྒྱུད་ཚད་ལྡན་ལ་ཁས་བླངས་བཞག་པ་གི་དེ་ནི་རྒྱུད་ད་ལྟ་སྙན་བརྒྱུད་ཀྱི་ནང་ན་ཤ་མི་ཚ་བ་ཡོད་རེད། ད་ཧ་ཅང་མང་པོ་ཡོད་རེད། སྙན་བརྒྱུད་ཀྱི་ནང་ལོགས་ལ་རྒྱུད་དེ་ཚོ་ཐམས་ཅད་དེ་ད་ལྟ་ང་ཚོ་བཀའ་འགྱུར་གྱི་ནང་ན་ཡོད་ཡོད་མ་རེད། ད་འདི་ལོགས་སུ་བཞག་ཡོད་ཀྱི་དེ་གི་ཁ་སང་གི་ཁ་ཤས་ཀྱིས་དུས་སི་ཏུ་པཎ་ཆེན་གྱི་འདི་གི་ད་བཀའ་འགྱུར་གྱི་ནང་ལོགས་ལ་སྙན་བརྒྱུད་པོ་ཏི་གསུམ་བཞག་ཡོད་རེད་བ། བྱང་ཆུབ་སེམས་ཀུན་གསལ་རྒྱལ་པོ་ལ་སོགས་པ་གི་དེ་ནི་སྙན་བརྒྱུད་ཀྱི་པོ་ཏི་གསུམ་བཞག་ཡོད་རེད། དེ་མ་ཡིན་པ་བཞག་ཡོད་མ་རེད། དེ་མི་བཞག་ཅིག་གི་རྒྱུ་མཚན་ཅི་རེད་ཟེར་དུས་ད་དེ་སྙན་བརྒྱུད་དེ་རྙིང་མ་བརྒྱུད་མ་པོ་ཏི་40་ནང་བཞིན་ཡོད་རེད་བ། ད་དེ་ཚོ་ཐམས་ཅད་མི་བཞག་ཅིག་རྒྱུ་མཚན་ཅི་རེད་ཟེར་དུས་དེ་ལ་རྒྱུད་དག་མ་མ་ཡིན་པ་གི་དེ་ནི་དེ་ཤུལ་གྱི་དུ་རོགས་ཟེར་མ་བཞག་རེད། སི་ཏུ་པཎ་ཆེན་གྱི་སྙན་བརྒྱུད་ཁས་ལེན་མ་རེད་ཟེར་དེ་འདྲ་ཟེར་གསུང་གི་འདུག་བ། དེ་ཁ་ཤས་ཀྱིས་དེ་འདྲ་ཟེར་ནས་བཤད་གི་འདུག་དེ་ཚོ་དེ་ད་ཅིག་ཧ་མོ་ཧུ་ལ་ཅིག་མི་ཅིག་གི་ཁ་ནང་ནས་ཅིག་མཛད་ས་དེ་དེ་ཡིན་ཆགས་ཟེར་དེ་ནི་དེ་ནི་གཞན་པ་དེ་ཚོ་དེ་མུ་མཐུད་ནས་དུ་རོགས་ཟེར་དེ་ནི་མ་བཤད་འདུག་དེ་འདྲ་རེད་མ་གཏོགས་སི་ཏུ་པཎ་ཆེན་དེ་ཡང་དེ་འདྲ་ཅིག་རེད་མི་འདུག་སི་ཏུ་པཎ་ཆེན་དེ་ཁོ་རང་སྤྱིར་བཏང་རྙིང་མ་གི་ཤན་ཤུགས་ཆེ་པོ་དྲག་མོ་ཅིག་རེད་འདུག་དེ་ཁོང་གི་རང་སྣང་གི་ནང་ལོགས་ལ་མར་བཏང་དུས་དེ་ལ་སྙན་བརྒྱུད་དང་ལྷག་པར་དུ་གཏེར་ཆོས་དེ་ཚོ་གི་ཉམས་ལེན་ཤུགས་ཆེན་པོ་གནང་འདུག་མཁན་ཅིག་རེད་འདུག་བ། དེ་མ་ཚད་ཁོང་གི་རྩ་བའི་བླ་མ་ད་གནད་འགག་ཆེ་ཤོས་ཀྱི་དེ་ནས་བླ་མ་ཁ་ཤས་ཅིག་ཡོད་རེད། དེ་གི་ནང་ནས་གནད་འགག་ཆེ་ཤོས་ཀྱི་བླ་མ་ཅིག་དེ་རིག་འཛིན་ཚེ་དབང་ནོར་བུ་རེད། ད་རིག་འཛིན་ཚེ་དབང་ནོར་བུ་དེ་རྙིང་མ་གི་སྔགས་པ་ཅིག་ཡིན་གྱི་ཡོད་རེད་ད། དེ་ལ་སོགས་པ་མང་པོ་ཡོད་རེད། དེ་ཡིན་དུས་ད་འདི་གི་བཞག་སྟངས་དེ་དེ་གི་བཞག་རྒྱག་གི་དེ། ཁ་ཤས་ཀྱིས་བཤད་དུས་ད་དེ་གི་ཧ་ཅང་ཟབ་ཆེ་དྲགས། དེ་ནི་ད་དེ་གི་ཅིག་པར་ལ་བརྐོས་ནས་ཁྱབ་བསྒྲགས་ཟེར་ན་དེ་འདྲ་ཟེར་ན་ཡང་ཅིག་གསང་སྒྲོག་གི་ཉེས་པ་འབྱུང་གི་རེད་ཟེར་དེ་འདྲ་ཟེར་བཤད་ཀྱི་འདུག་དེ་དེ་དག་ཨ་ཡིན་མི་ཤེས། དེ་རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་དེ་གཉིས་མེད་དུས་ཀྱི་འཁོར་ལོ་དང་དེ་ནས་བདེ་མཆོག་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་ད་ཅིག་དགྱེས་རྡོར་འདྲ་མ་ཡ་འདྲ་བླ་མེད་ཀྱི་རྒྱུད་དེ་ཚོ་ཆ་ཚང་བཞག་ཀྱང་འདུག་བ། ཆ་ཚང་བཞག་ཀྱང་འདུག་དེ་ཡོད་ཚར་དུས་དེ་ལ་དེ་ནས་ད་དེ་ཚོ་དེ་དེ་ནས་བཀའ་འགྱུར་གྱི་ནང་ན་མ་བཞག་རེད་ཟེར་ན་དེ་ཡང་དུ་རོགས་ཟེར་ན་ཅིག་འགྲིག་ས་ཨ་རེད་བསམ་གྱི་འདྲ་གྱི་འདུག་ད་འདི་ང་རང་འདྲ་ཡིན་ན་གོ་བ་ག་རེ་ལེན་གྱི་ཡོད་རེད་ཟེར་ན། ད་འདི་སྔོན་མ་དེ་ནས་བསྟན་པ་སྔ་དར་གྱི་སྐབས་སུ་ཡང་ན་དེ་ནས་མདོ་གི་དུ་རོགས་ཟེར་དེ་ནི་འདི་ད་མདོ་གི་སྐབས་ཀྱི་དེ་ནས་ཚུར་འགྱུར་ཡོང་བ་གི་བཀའ་དེ་ཚོ་དང་ནི་དེ་ནས་རྒྱུད་དེ་ནས་ནང་རྒྱུད་ཟེར་བ་ནང་རྒྱུད་གི་ད་ད་ར་ངི་སྐད་ཀྱི་ཟེར་ན་དེ་ནས་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་ཟེར། གསར་འགྱུར་གྱི་ལོག་དབང་དུ་ཟེར་ན་ད་རྙིང་མ་དེ་ཚོ་གི་མ་ཧཱ་ཨ་ནུ་ཨ་ཏི་གསུམ་ཟེར་གྱི་ཡོད་རེད། ནང་རྒྱུད་སྡེ་གསུམ་ཟེར། དེ་སོགས་དེ་དེ་ནས་བཀའ་འགྱུར་གྱི་གྲས་ལ་བཞག་མི་འདུག་སྔ་འགྱུར་གྱི་སྐབས་སུ་ཡང་ན་བཞག་མི་འདུག་མ་བཞག་རྒྱུ་དེ་ག་རེ་ག་ཧ་གོ་ཡོད་རེད་ཟེར་ན། དེ་ནས་སྔ་འགྱུར་གྱི་སྐབས་སུ་དེ་ནས་བཀའ་འགྱུར་གྱི་དཀར་ཆག་བྲིས་བཞག་པ་ད་ལྟ་ཡོངས་གྲགས་ལ་ཁས་ལེན་འདུག་རྒྱུ་བཙན་པོའི་སྐུ་དུས་ལ་བྲིས་བཞག་ལས་ཀྱི་བཀའ་འགྱུར་གྱི་དཀར་ཆག་ཡོད་རེད། དེའི་ནང་ན་དེ་ནས་ད་བཀའ་འགྱུར་གྱི་དཀར་ཆག་དེ་མ་ཆ་ཚང་དུ་རོགས་ཟེར་ན་མདོ་དང་ནི་དེ་ནས་རྒྱུད་སྡེ་འོག་མ་སྐོར་དེ་སོགས་ཐམས་ཅད་ཟེར་དཀར་ཆག་བཏབ། དེ་ནས་དེ་གི་གཞུག་དེ་ནས་ག་རེ་གསུངས་འདུག་ཟེར་ན། སྔར་ནང་པའི་འགྱུར་བཟང་ལོགས་སུ་བཞུགས་ཟེར་ཡོད་རེད་ད། སྔགས་ནང་པའི་འགྱུར་བཟང་ལོགས་སུ་བཞུགས་ཟེར་ཏེ་ག་རེ་རྫོགས་ཡོད་རེད་ཟེར་ན། ནང་རྒྱུད་སྡེ་གསུམ་གྱི་དེ་ནས་འགྱུར་བཟང་དེ་དཀར་ཆག་དེ་ཚོ་ལོགས་ལ་ཡོད་ཟེར། ཡོངས་གྲགས་ལ་དུ་རོགས་ཟེར་ནས་ད་ཅིག་དེ་གི་མདོ་དེ་ཚོ་མཉམ་དུ་མ་བཀོད་ནས་དེ་འདྲ་ཟེར་ནས་སྲོལ་རྒྱུན་ཅིག་ཡོད་ས་རེད། ད་དེ་གི་སྲོལ་རྒྱུན་དེ་མར་འཇགས་བསྡད་ནས་དེ་འདྲ་ཟེར་ནས་ལྷག་བསྡད་ལས་རྫོགས་དགོས་ན་འདྲ། བཞག་བཞག་ལས་རྫོགས་དགོས་ན་འདྲ། ག་རེ་ཡིན་ན་དེ་འདྲ་ཅིག་ཡིན་ས་རེད་བསམ་གྱི་འདྲ་གི་འདུག་བ། འོ་ད་དེ་འདྲ་རེད། ད་དེ་ད་དེ་འདྲ་བཤད་དགོས་རྒྱུ་ཅིག་མ་རེད་དེ། དེ་ནི་ཞར་དུ་འཁྲུལ་པ་འདྲ་ཅིག་རེད། དེ་ནས་ད་གཉིས་པ་རྣལ་འབྱོར་བླ་མེད་ཀྱི་རྣམ་དབྱེ་ནི་ཟེར། ད་འདིའི་ནང་ན་མར་གསུང་གི་ཡོད་རེད། དང་པོ་ད་ལྟ་གི་རྨང་གཞི་འདྲ་ཅིག་དུ་རོགས་ཟེར་དེ་ནི་གོ་བ་བླངས་དེ་ནི། རྣལ་འབྱོར་བླ་མེད་ལ་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་གསུམ་དུ་དབྱེ་བ་ལས། གདུལ་བྱ་སྐྱེས་པ་གཙོ་བོར་འདུལ་བའི་ཚུལ་དུ་ཕ་རྒྱུད་དང་བུད་མེད་གཙོ་བོར་འདུལ་བའི་ཚུལ་དུ་མ་རྒྱུད་གསུངས་ཏེ་གུར་ལས། ད་འདི་འཕགས་པ་མཁའ་འགྲོ་མ་རྡོ་རྗེ་གུར་མཛད་ཡོད་རེད། འདི་དགྱེས་རྡོར་གྱི་བཤད་རྒྱུད་རེད། ད་ལྟ་ང་ཚོ་དགྱེས་རྡོར་བརྟག་གཉིས་ཡོད་རེད་བ། བརྟག་གཉིས་ཀྱི་བཤད་རྒྱུད་རེད། དེ་གི་ནང་ལོགས་ལ་སྐྱེས་བུ་འདུལ་བར་མཛད་དོན་དུ་རྣལ་འབྱོར་རྒྱུད་རྣམས་རབ་བཤད་ལ། བཙུན་མོ་རྣམས་ནི་འདུལ་བའི་ཚུལ། རྣལ་འབྱོར་མ་ཡི་རྒྱུད་རབ་བཤད་ཅེས་སོ། དེའི་ཤུགས་ལས་སྐྱེས་པ་དང་བུད་མེད་ཆ་མཉམ་དུ་འདུལ་བའི་ཚུལ་གཉིས་མེད་ཀྱི་རྒྱུད་གསུངས་པ་ཐོབ་བོ། ད་འདི་ཁོ་གུར་གྱི་ནང་ལོགས་ལ་ད་འདི་ན་སྐྱེས་བུ་འདུལ་བར་བྱ་བའི་ཚུལ་དུ། གདུལ་བྱ་སྐྱེས་པ་འདུལ་བར་བྱ་བའི་ཚུལ་དུ་ཕ་རྒྱུད་གསུངས་པ་རེད། གདུལ་བྱ་བུད་མེད་འདུལ་བར་བྱ་བའི་ཚུལ་དུ་མ་རྒྱུད་གསུངས་པ་རེད་ཟེར་བཤད་བཞག་པ་རེད་ཟེར། དེའི་ཤུགས་ལ་དེ་ནི་ད་གཉིས་ཀ་ཆ་མཉམ་དུ་འདུལ་བར་བྱ་བའི་ཚུལ་དུ་གཉིས་མེད་ཀྱི་རྒྱུད་གསུངས་པ་རེད་ཟེར་ན། ད་དེ་འདྲ་ཟེར་ནས་བཤད་དགོས་ཀྱི་རེད་ཟེར་བཤད་རེད། ད་འདི་ཡང་ན་ཅིག་ཧ་ལམ་སོ་ཙམ་གྱི་དུ་རུ་ཟེར་ནས་བཤད་པ་རེད་མ་གཏོགས། དེ་ནི་ད་ད་ལྟ་ངེད་ཀྱི་དཔེ་རེ་ཆ་མཚོན་པ་ཡིན་ན། དེ་ནི་བདེ་མཆོག་དང་ནི་དེ་ནི་ཀྱེ་རྡོར་ལ་སོགས་པ་གི་རྒྱུད་དེ་དེ་ནི་བུད་མེད་ལ་གསུངས་བཞག་པ་རེད་ཟེར་བཤད་དགོས་ན་དེ་འདིར་འགྲིག་གི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་དེ་གི་ནང་ལོགས་ལ་དེ་ནི་སྐྱེས་པ་གི་ཉམས་སུ་ལེན་རྒྱུ་གི་དེ་ནི་ཉམས་ལེན་ཧ་ཅང་མང་པོ་དུ་རུ་ཟེར་ནས་གསུང་གི་ཡོད་རེད། ད་དཔེར་ན་ས་སྐྱ་གི་ལམ་དེ་ཚོ་ཐམས་ཅད་དེ་གཙོ་བོ་སྐྱེས་པ་ཟེར་ནས་གསུང་ཡོང་གི་འདུག་བ། འོ་དེ་ལ་སོགས་པ་དུ་རུ་ཟེར་ནས་ད་གསུང་གི་ཡོད་རེད་ཟེར། དེ་ནས་དེ་དག་གི་བརྗོད་བྱའི་ཁྱད་པར་ནི་ཟེར་དུས། ད་ཕ་རྒྱུད་དང་མ་རྒྱུད་གཉིས་མེད་ཀྱི་རྒྱུད་དེ་ཚོ་ཐམས་ཅད་ཀྱི་བརྗོད་བྱ་གི་སྒོ་ནས་ཁྱད་པར་ག་རེ་ཡོད་རེད་ཟེར་དུས་ཟེར། ཐབས་རྒྱ་ཆེ་བ་གཙོ་བོར་སྟོན་པ་ཕ་རྒྱུད་དང་། ཤེས་རབ་ཟབ་པ་གཙོ་བོར་སྟོན་པ་མ་རྒྱུད་དུ་བཤད་དེ། ཐབས་རྒྱ་ཆེ་བ་ཟེར་དུས་ད་འདི་ན་ད་ཆོ་ག་འདྲ་ཅིག་ཡིན་ན་ཆོ་ག་གི་ལག་ལེན་མཛད་སོང་ནས་འདྲ་འདྲ། དེ་ནང་བཞིན་ཅན་གྱི་ལས་བཞི་གི་འཕྲིན་ལས་སྒྲུབ་སྟངས་མཛད་སོང་ནས་འདྲ་འདྲ། དེ་ལ་སོགས་པ་གི་དེ་ནི་ཐབས་རྒྱ་ཆེན་པོ་ཅིག་ཡོད་རེད་བ། ད་དེ་འདྲའི་གི་སྐོར་དེ་གཙོ་བོར་སྟོན་པ་ཕ་རྒྱུད་དང་། ཤེས་རབ་ཟབ་པ་གཙོ་བོར་སྟོན་པ་མ་རྒྱུད་ཟེར་བཤད་རེད་ཟེར། འདི་རང་ཡང་ཆགས་ཡོད་མ་རེད་ཟེར། ཆགས་ཡོད་མ་རེད་ཟེར། ད་དེ་ཚོ་དེ་ད་རེ་རེ་རེ་ཟེར་ནས་དེ་སྤྱིར་བཏང་ནས་དེ་ད་ལྟ་བཤད་ཀྱི་ནང་བཞིན་ཅིག་གི་རྒྱུད་ཁ་ཤས་ཁ་ཤས་ཅིག་གི་ནང་ལ་ཁྱད་པར་ཡོད་དུས་དེ་ལ་དེ་ཚུར་གོ་ཡོང་འདུག་ན་དེ་བཤད་ཀྱི་ཡོད་རེད་མ་གཏོགས་དེ་ཚང་མར་ཆགས་མེད་རྒྱུ་དེ་བཤད་ཀྱི་ཡོད་རེད། དེ་ཡང་བླ་མེད་ཀྱི་རྒྱུད་དོན་ལ་འཇུག་པ་ལས་ཟེར། རྣལ་འབྱོར་བླ་ན་མེད་པའི་རྒྱུད་ཀྱི་དོན་ལ་འཇུག་པ་ཟེར། སློབ་དཔོན་ཤཱནྟ་ཀ་ར་ཝརྨ་ཟེར་གྱི་དེ་གི་མཛད་བཞག་པ། དེ་འདྲ་ཅིག་འདུག་ད། དེ་གི་ནང་ན་ཟེར། དེ་ཡང་རྒྱ་ཆེ་བའི་དེ་ཁོ་ན་ཉིད་གང་དུ་གཙོ་བོར་སྟོན་པའི་རྒྱུད་ནི་ཐབས་ཀྱི་རྒྱུད་དང་། གང་དུ་ཟབ་པ་ཉིད་གཙོ་བོར་གསལ་ཏེ་སྟོན་པ་ནི་ཤེས་རབ་ཀྱི་རྒྱུད་དོ་ཞེས་གསུངས་སོ། ད་འདི་གི་ཚིག་སྣ་དེ་ཅུང་ཟད་དུ་རོགས་ཟེར་དུས་ན་ད་མི་འདྲ་བ་འདྲ་རྫོགས་དགོས་རེད་བ། ད་དེ་འདྲ་ཅིག་བྱེད་པ་འདྲ་ཅིག་འདུག་མ་གཏོགས་དེ་ནས་སྤྱིར་བཏང་ནས་གཅིག་པ་རེད། ད་འདི་གི་ནང་ལོགས་ལ་ད་ལྟ་གོང་དེ་ནས་མར་གདུལ་བྱ་སྐྱེས་པ་ག་རེ་ཟེར་དགོས་རེད་ཅིག་གདུལ་བྱ་སྐྱེས་པ་འདུལ་བ་དང་བུད་མེད་འདུལ་བ་ཟེར་གྱི་ཅིག་འདུག་བ། ད་དེ་ཚོ་བཏང་ན་དེ་ནས་དེ་ནང་བཞིན་ཅན་གྱི་ཕུང་པོ་ལ་སོགས་པ་ཟེར་གྱི་དེ་ནས་འདི་གི་ནང་ན་མང་པོ་ཅིག་འདུག་ད་དེའི་ནང་ལ་ངས་མ་དེ་ལུང་དེ་ཏོག་ཙམ་འདོན་ནི་ཡིན་ཨ། ག་རེ་གསུངས་འདུག་ཟེར་དུས། དེ་ལ་ཐབས་དང་ཤེས་རབ་ཀྱི་རྒྱུད་ཀྱི་དབྱེ་བ་དག་ནི་ཟེར། ཐབས་ཀྱི་རྒྱུད་ཟེར་ན་ཕ་རྒྱུད། ཤེས་རབ་ཀྱི་རྒྱུད་ཟེར་ན་མ་རྒྱུད། དེ་གཉིས་ཀྱི་དབྱེ་བ་ག་རེ་ཡོད་རེད་ཟེར་དུས། དེ་ཁོ་ན་ཉིད་སྟོན་པ་དང་གདུལ་བྱ་དང་རྣམ་དག་དང་ཐུན་མོང་དུ་མངོན་པར་གྲགས་པ་ལ་སོགས་པ་ཐ་དད་པའི་རྣམ་པར་གཞག་པར་བྱའོ་ཟེར་དུས་དེ་ལ་དང་། དེ་ཁོ་ན་ཉིད་ཀྱི་དོན་སྟོན་ཚུལ་གྱི་སྒོ་ནས་ཁྱད་པར་ཡོད་རེད་ཟེར། གདུལ་བྱ་གི་སྒོ་ནས་ཁྱད་པར་ཡོད་རེད་ཟེར། རྣམ་དག་གི་སྒོ་ནས་ཁྱད་པར་ཡོད་རེད་ཟེར། ཐུན་མོང་དུ་མངོན་པར་གྲགས་པའི་སྒོ་ནས་ཁྱད་པར་ཡོད་རེད་ཟེར། ཁྱད་པར་བཞི་བཤད་དང་འདི་གི་ནང་ལོགས་ལ། སློབ་དཔོན་ཤཱནྟ་ཀ་ར་ཝརྨ་གིས་ད་རྣལ་འབྱོར་བླ་མེད་ཀྱི་རྒྱུད་དོན་འཇུག་པ་དེ་གི་ནང་ལོགས་ལ། དེ་བཞིན་དུ་དེ་ལ་གང་དུ་ཟེར། དེ་ཡང་རྒྱ་ཆེ་བ་དེ་ཁོ་ན་ཉིད་གང་དུ་གཙོ་བོར་སྟོན་པ་ནི་ཐབས་ཀྱི་རྒྱུད་དོ། གང་དུ་ཟབ་པ་ཉིད་གཙོ་བོར་གསལ་ཏེ་སྟོན་པ་ནི་ཤེས་རབ་ཀྱི་རྒྱུད་དོ། ད་དེ་ད་ལྟ་དེ་ནི་ལུང་དེ་འདི་དྲངས་འདུག་འདི་གི་ནང་ལོགས་ལ། ཐབས་རྒྱ་ཆེ་བ་དང་ཤེས་རབ་གཙོ་བོར་སྟོན་པ་ཟེར་དེ་གཉིས་ཀྱི་སྒོ་ནས་བཤད་པ་རེད། གང་དུ་སྐྱེས་པ་དང་རང་གི་སྡེ་པ་འདུལ་བའི་ཚེ་ལྷ་ཕོ་ཡི་རྣམ་པ་མང་བ་ནི་དཀྱིལ་འཁོར་ནི་ཐབས་ཀྱི་རྒྱུད་དོ། ད་གདུལ་བྱ་ད་ལྟ་གོང་དུ་བཤད་ཀྱི་དེ་ཡང་འདི་ཤཱནྟ་ཀ་ར་ཝརྨ་གི་གསུང་ནང་དེ་འདྲ་ཟེར་གསུངས་འདུག་བ། དེ་ནང་བཞིན་ཅན་གྱི་གང་དུ་བུད་མེད་དང་ཕྱི་རོལ་མུ་སྟེགས་ཅན་འདུལ་བའི་ཚེ་དེ་དག་དང་རྗེས་སུ་མཐུན་པའི་ལྷ་མོ་ཡི་རྣམ་པ་མང་བའི་དཀྱིལ་འཁོར་སྟོན་པ་ནི་ཤེས་རབ་ཀྱི་རྒྱུད་དོ་ཟེར། ད་འདིའི་ནང་ལོགས་ལ་བཤད་རྒྱུ་གདུལ་བྱ་གི་སྒོ་ནས་བཤད་འདུག་སྟེ། ད་ཡིན་ན་ཡང་དཀྱིལ་འཁོར་གྱི་སྟེང་ནས་ཡང་ལྷ་ཕོ་མང་བ་དང་མོ་མང་བ་ཟེར་གྱི་འདྲ་འདྲ། དེ་ནས་དེ་ནང་བཞིན་ཅན་གྱི་རང་གི་སྡེ་པ་འདུལ་བ་དང་ཕྱི་རོལ་མུ་སྟེགས་པ་འདུལ་བ་ཟེར་གསུངས་ནི་འདྲ་འདྲ། དེ་འདྲ་གི་སྒོ་ནས་བྱས་པ་ཡང་དེ་འདུག་བ། གང་དུ་ཕྱི་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་རྣམ་པར་དག་པ་སྟོན་པ་ལྷ་ནི་ཐབས་ཀྱི་རྒྱུད་དོ། ནང་དུ་གང་དུ་ཕྱི་ནང་གི་རྩ་དང་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་སྟོན་པ་ནི་ཤེས་རབ་ཀྱི་རྒྱུད་དོ། ད་ཕྱི་གི་ཕུང་ཁམས་སྐྱེ་མཆེད་ཀྱི་དག་པ་རྣམ་དག་དཔེར་ན་ཕུང་པོ་ལྔ་རྒྱལ་བ་རིགས་ལྔ་ཟེར་གསུངས་ནི་འདྲ་ཡོད་རེད་བ། དེ་ཚོ་ཐམས་ཅད་བསྟན་པ་དེ་དེ་ནི་ཕ་རྒྱུད་དང་། ནང་གི་དེ་ནི་རྩ་དག་པ་རླུང་དག་པ་ཟེར་དེ་ནི་དེ་ནི་རྩ་རླུང་ཐམས་ཅད་ཀྱི་དག་པ་སྟོན་གྱི་ཡོད་རེད་བ། འོ་དེ་འདྲ་ཟེར་དེ་ནི་དེ་ནི་རྩ་དང་རླུང་དང་ནི་དེ་ནི་ཐིག་ལེ་བྱང་ཆུབ་ཀྱི་སེམས་ཀྱི་རྣམ་དག་སྟོན་པ་དེ་ཚོ་ཐམས་ཅད་དེ་དེ་ནི་མ་རྒྱུད་རེད། གང་དུ་འཇིག་རྟེན་དང་རྗེས་སུ་མཐུན་པ་ལྷ་ཡི་རྣམ་པ་སྟོན་པ་ནི་ཐབས་ཀྱི་རྒྱུད་དང་། གང་དུ་འཇིག་རྟེན་དང་འགལ་བ་ལྷ་ཡི་རྣམ་པ་སྟོན་པ་ནི་ཤེས་རབ་ཀྱི་རྒྱུད་ཅེས་བྱ་བ་ལ་སོགས་པ་བརྟག་པ་ཡིན་ནོ་ཟེར་དེ་ནི་ད་འདི་གི་དེ་འདྲ་ཅིག་གསུངས་འདུག་ད་འདི་གི་ཁུངས་དེ་ཚོ་དེ་ད་ལྟ་ངེད་ཀྱི་བོད་ཀྱི་དུ་རུ་ཟེར་དེ་ནི་ད་བཤད་ཡོད་ཀྱི་ཁུངས་དེ་ཚོ་ཐམས་ཅད་དེ་ཕལ་ཆེར་ཨེ་སོགས་ལ་བརྟེན་ནས་ཨེ་མ་ཡིན་ཟེར་ཉེ་ར་ཅིག་འདུག་བ། དེ་རེད་དུ་ཡོད་རེད། ད་འདི་ཚོ་ཐམས་ཅད་ཆགས་ཡོད་པ་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་རྒྱ་གར་བ་གི་དེ་ནས་གྲུབ་ཆེན་ཐམས་ཅད་ཀྱི་གསུང་གི་ནང་ལོགས་ལ་ད་ཁྱབ་མཐའ་ཡོད་བསྡད་པ་གི་དེ་ནས་འཇོག་ས་ཅིག་མི་འདུག་གསུངས་ཡོད་རེད། དེ་སི་དེ་སི་དེ་འདྲ་ཟེར་ན་ཁྱད་པར་ཡོད་བསྡད་པ་དེ་ཚོ་རེད། ད་འདི་ཤིང་རྟ་ཀ་ར་བར་མ་གི་གསུང་འདི་ད་ཕལ་ཆེར་གི་བོད་གི་དུ་རུ་ཟེར་ན་མཁས་པ་དེ་ཚོ་ཐམས་ཅད་ཀྱི་ད་ཕ་རྒྱུད་མ་རྒྱུད་ཀྱི་ཁྱད་པར་དེ་འདི་ནས་མ་འདོན་གྱིན་ན་དེ་ནས་མང་པོ་ཅིག་དུ་རུ་ཟེར་ན་གསུངས་འདུག་ཡོད་རེད། དེ་ཚོ་ཐམས་ཅད་དེ་ཕལ་ཆེར་འོ་དེ་འདི་གི་ཁུངས་དེ་ཚོ་ཐམས་ཅད་དེ་ཚོ་ལ་བརྟེན་ནས་ཨ་མ་ཡིན་བསམ་གྱི་ར་ཅིག་འདུག་བ། ཡིན་ཡང་བསྐྱེད་རིམ་གྱི་དེ་ཉིད་གཙོ་བོར་སྟོན་པ་ཕ་རྒྱུད་དང་། རྫོགས་རིམ་གྱི་དེ་ཉིད་གཙོ་བོར་སྟོན་པ་མ་རྒྱུད་དུ་བཤད་དེ། གསང་བའི་སྙིང་པོ་གསང་བ་དེ་ཁོ་ན་ཉིད་གསལ་བ་ལས། ད་འདི་ནག་པོ་པ་གིས་མཛད་བཞག་པ། གྲུབ་ཆེན་ནག་པོ་པ་གིས་མཛད་བཞག་པ་རེད། ད་འདི་ནག་པོ་པ་ཟེར་གྱི་དེ་སྤྱིར་བཏང་ནས་དེ་ནས་ནག་པོ་པ་ཆེ་ཆུང་ཟེར་གྱི་ཅིག་འདུག་ནག་པོ་པ་ཆེ་བ་ཟེར་གྱི་དེ་ད་ལྟ་ངེད་ཀྱི་བདེ་མཆོག་གི་དེ་ནས་ཁོངས་གཏོགས་ས་གི་ལུས་ངག་དྲི་གསུམ་ཟེར་གྱི་ཅིག་འདུག་བ། གྲུབ་ཆེན་ལུས་པ་ཟེར་གྱི་ཅིག་དང་ནི་དེ་ནས་ནག་པོ་པ་ཟེར་གྱི་ཅིག་དང་ནི་དེ་ནས་རྡོ་རྗེ་དྲིལ་བུ་པ་ཟེར་གྱི་ཅིག་འདུག་ཟེར་ནས་གསུམ་འདུག་བ། དེ་གི་ནང་གི་ནག་པོ་པ་ཟེར་གྱི་དེ་གི་ཟེར། བསྐྱེད་དང་རྫོགས་ཟུང་རིམ་པ་ཡིས། རྣལ་འབྱོར་བཅས་པ་བསྟན་པ་ཡིས། རྫོགས་པ་རྣལ་འབྱོར་མ་རུ་འགྱུར་ཅེས་སོ་ཟེར། དེ་དག་གི་ཤུགས་ལས་ཟབ་པ་དང་རྒྱ་ཆེ་བ་གཉིས་ཀ་ཆ་མཉམ་དུ་སྟོན་པ་དང་། རིམ་པ་དེ་གཉིས་ཀ་ཆ་མཉམ་དུ་སྟོན་པ་དང་། རིམ་པ་གཉིས་ཀ་དེ་ཉིད་ཆ་མཉམ་དུ་སྟོན་པ་གཉིས་མེད་ཀྱི་རྒྱུད་དུ་ཐོབ་བོ་ཟེར། འོ་ད་དེ་གསུངས་འདུག་ད་དེ་བཤད་དུས་དེ་ལ་བསྐྱེད་རིམ་གཙོ་བོར་སྟོན་པ་དང་རྫོགས་རིམ་གཙོ་བོར་སྟོན་པ་ཟེར་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད་ཟེར། ད་དེ་ཟེར་དུས་དེ་གི་ཤུགས་ལ་དེ་ནས་བསྐྱེད་རྫོགས་གཉིས་ཀ་ཆ་མཉམ་དུ་སྟོན་པ་དེ་གཉིས་མེད་ཀྱི་རྒྱུད་ལ་བཤད་ལེ་ཡིན་ཟེར་དུས། ད་རྒྱུད་བརྟག་གཉིས་མཛད་སོང་ནི་འདྲ། བརྟག་གཉིས་ཀྱི་ཀྱེ་རྡོར་བརྟག་གཉིས་ཡོད་རེད་བ། ཀྱེ་རྡོར་གྱི་བརྟག་གཉིས་མཛད་སོང་ནི་འདྲ། དེ་ནང་བཞིན་ཅན་གྱི་དེ་ནས་བདེ་མཆོག་གི་རྒྱུད་སམ་བྷོ་ཊ། མཉམ་སྦྱོར་ཟེར་གྱི་འདུག་བ། ཁ་སང་གོང་དུ་བཤད་ནོ་གི་དེ་རེད། དེ་དང་དེ་ནང་བཞིན་ཅན་གྱི་དེ་ནས་བདེ་མཆོག་འབྱུང་བ་ཟེར་ན་ཆོག་གི་འདུག་སྡོམ་པ་འབྱུང་བ་ཟེར་གྱི་ཅིག་ཡོད་རེད་ད། དེ་ནང་བཞིན་ཅན་གྱི། ད་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་དེ་ཚོ་ཐམས་ཅད་ཀྱི་ནང་ན་བསྐྱེད་རྫོགས་གཉིས་ཀ་བསྟན་ཡོད་རེད་ཟེར་ད། བསྐྱེད་རྫོགས་གཉིས་ཀ་དེ་ནི་རྒྱ་ཆེར་བསྟན་ཡོད་རེད། དེའི་ཕྱིར་ན་དེ་ཚོ་ཐམས་ཅད་ནི་གཉིས་མེད་ཀྱི་རྒྱུད་ཡིན་པ་ཆགས་འགྱུར་འགྲོ་གི་འདུག་ཟེར་རེད་ད། འདུག་ཟེར་ན་དེ་མ་ཡིན་པ་དང་དེ་མ་རྒྱུད་ཡིན་པས་ཟེར་རེད་ད། བདེ་མཆོག་དང་ཀྱེ་རྡོར་གྱི་རྒྱུད་དེ་ཚོ། དེ་འདྲ་ཟེར་དུས་དེ་ལ་འདི་ལ་ཡང་སྤྱིར་བཏང་ནས་དེ་ནས་རྒྱུད་ཁ་ཤས་ཁ་ཤས་མཚན་གཞི་བཞག་དེ་ནས་ད་འདི་ཕ་རྒྱུད་རེད་ཟེར། བསྐྱེད་རིམ་གཙོ་བོར་སྟོན་འདུག་འདི་མ་རྒྱུད་རེད་ཟེར། རྫོགས་རིམ་གཙོ་བོར་སྟོན་འདུག་ཟེར་དེ་འདྲ་ཞིག་བཤད་ཡང་ན་འགྲིག་ཡོད་རེད་མ་གཏོགས་མཐའ་གཅིག་ཏུ་ཁྱབ་མཐའ་ཁོ་ན་འདི་མཐོང་ཡོང་ན་འགྲིག་ཡོད་རེད་མ་རེད་ཟེར། དེ་རེད། ད་ཡང་དེ་ནང་བཞིན་ཅན་གྱི་དེ་ནས་གསང་བ་འདུས་པ་གི་བཤད་རྒྱུད་དགོངས་པ་ལུང་སྟོན་དང་ནི་ལྷ་མོ་བཞིས་ཞུས། ད་གསང་བ་འདུས་པ་གི་བཤད་རྒྱུད་ཆེན་པོ་བཞི་ཟེར་ནས་བཤད་ཡོད་རེད་བ། ད་གསང་འདུས་ཀྱི་བཤད་རྒྱུད་ཆེན་པོ་བཞི་ཟེར་ནས་བཤད་རྒྱུ་དེ་གི་ནང་ལོགས་ནས་དེ་ནས་དགོངས་པ་ལུང་སྟོན་དང་ལྷ་མོ་བཞིས་ཞུས་དེ་ཚོ་གི་ནང་ལོགས་ལ་རྫོགས་རིམ་རྐྱང་རྐྱང་གཙོ་བོ་ཟེར་ནས་བསྟན་གྱི་ཡོད་རེད་ཟེར་གྱི་ཡོད། ད་ཡིན་ན་ད་འདི་གི་བཤད་པ་ལྟར་དུ་བྱས་པ་ཡིན་ན་ད་དགོངས་པ་ལུང་སྟོན་དང་ལྷ་མོ་བཞིས་ཞུས་དེ་ཚོ་ཐམས་ཅད་དེ་དེ་ནས་མ་རྒྱུད་ཡིན་པ་ཐལ་འགྲོ་གི་འདུག་རྒྱུ་མཚན་ཅི་རེད་ཟེར་ན་རྫོགས་རིམ་གཙོ་བོར་སྟོན་པ་གི་རྒྱུད་དེ་རེད་འདུག་བ་ཟེར། འདུག་ཟེར་ན་འདུག་རིག་གི་མ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་དགོངས་པ་ལུང་སྟོན་དང་ནི་དེ་ནས་ལྷ་མོ་བཞིས་ཞུས་དེ་ཚོ་གསང་འདུས་བཤད་རྒྱུད་རེད། གསང་འདུས་ཕ་རྒྱུད་རེད་བ། ད་གསང་བ་འདུས་པ་གི་རྒྱུད་ཟེར་དགོས་ཡོད། དེ་ཟེར་ན་དེ་འགྲིག་གི་མ་རེད་ཟེར། དེ་ནི་ད་འདི་ཆགས་ཡོད་མ་རེད་ཟེར་དེ་འདྲ་ཟེར་གསུངས་འདུག་དེ་ནས་བསྐྱེད་རིམ་གྱི་ཁྱད་པར་ལ་ཟེར། ད་དེ་གཙོ་བོ་དེ་ནི་བརྗོད་བྱ་དང་གདུལ་བྱ་གི་སྒོ་ནས་དེ་འདྲ་ཟེར་ནས་ཁྱད་པར་བཤད་སོང་རེད་བ། ད་ཉམས་ལེན་གྱི་ནས་གོ་བསྐྱེད་རྫོགས་ཀྱི་རིམ་གཉིས་ཀྱི་སྒོ་ནས་ཁྱད་པར་སེལ་ཡོང་ན་ཟེར། དེ་བཞིན་གཤེགས་པ་རིགས་ནི་སྐུ་རུ་བསྟན་ཀྱང་ཕོ་ཤས་ཆེ་བ་ཕ་རྒྱུད། དེ་བཞིན་གཤེགས་པ་མཁའ་འགྲོ་མ་སྐུ་རུ་བསྟན་ཀྱང་ལྷ་མོའི་གཙོ་བོར་ཟད་པའང་འཁོར་མོ་ཤས་ཆེ་བ་མ་རྒྱུད། ད་དེ་ད་ལྟ་ཤིང་རྟ་ཀ་ར་བ་མ་གི་གོང་དུ་སོང་འདུག་བ། དེ་གསུང་རྒྱུ་དེ་རང་གི་སྡེ་པ་ཕོ་ཡི་རྣམ་པ་མང་བ་སྟོན་པ་དཀྱིལ་འཁོར་ནི་ཐབས་ཀྱི་རྒྱུད་དོ། དེ་ནང་བཞིན་ཅན་གྱི་དེ་ནས་ག་རེ་གསུངས་རེད་གསུངས་འདུག་དེ་ལ་དེ་ནས། ས་རོ་མུ་སྟེགས་ཀྱི་གདུལ་བྱ་ཟེར་དེ་དག་ཇི་བཞིན་དུ་མ་ལྷ་མོ་ཡི་རྣམ་པ་མང་བའི་དཀྱིལ་འཁོར་ནི། དཀྱིལ་འཁོར་སྟོན་པ་ནི་ཤེས་རབ་ཀྱི་རྒྱུད་དོ་ཟེར་དེ་ནས་བཤད་ཀྱི་འདུག་ད་དེ་དང་ཕལ་ཆེར་འདྲ་བ་ཅིག་རེད་བ། དེ་ཟེར་དུས་དེ་བཞིན་གཤེགས་པ་ཐམས་ཅད་དེ་དེ་ནས་ལྷ་ཕོ་ཡི་རྣམ་པར་སྟོན་པ་དཔེར་ན་གསང་བ་འདུས་པ་རིགས་ལྔ། གསང་བ་འདུས་པ་ལྟ་བུ་དེ་ནས་དཀྱིལ་འཁོར་གྱི་གཙོ་བོ་ཕོ་དང་དེ་ནས་དེ་ནང་བཞིན་ཅན་གྱི་འཁོར་ཐམས་ཅད་ལ་དེ་ནས་རྒྱལ་བ་རིགས་ལྔ་ལྟ་བུ་ལ་སོགས་པ་དེ་འདྲ་ཟེར་ན་དེ་ནས་ཕོ་ཤས་ཆེ་བ་སྟོན་འདུག་གི་དེ་ཚོ་ཐམས་ཅད་དེ་ཕ་རྒྱུད་རེད་ཟེར། དེ་ནས་ཡང་ཅིག་ད་ལྷ་མོ་ཤས་ཆེ་བ་དཔེར་ན་གི་བདེ་མཆོག་འདྲ་ཅིག་ཆ་མཚོན་པ་ཡིན་ན་དེ་ནས་གཙོ་བོ་བདེ་མཆོག་དང་ནི་དེ་ནས་ཕག་མོ་གཉིས་ཀ་ད་རུང་ཟེར་ནས་གཙོ་བོ་ཡབ་ཡུམ་གཉིས་དེ་གི་འཁོར་ལ་དེ་ནས་ད་གི་དཔེར་ན་བདེ་མཆོག་ཀར་ལོག་གི་བདེ་མཆོག་ལྷ་ལྔ་དུས་གསུམ་མཁྱེན་པའི་ཐུགས་དམ་ལྔ་ཚན་ལྔ་གི་ནང་ཚན་སུ་གྱུར་པ་གི་དཔེར་ན་བདེ་མཆོག་ལྷ་ལྔ་འདྲ་རིགས་ཆ་མཚོན་པ་ཡིན་ན་འཁོར་གྱི་མཁའ་འགྲོ་མ་བཞི་ཡོད་རེད་བ། ད་དེ་ཡིན་དུས་གཙོ་བོ་དེ་ལ་དེ་ནས་ད་ལྷ་དྲུག་འདྲ་ཡོད་ཀྱང་ནང་ནས་དེ་ནས་ལྔ་དེ་ལྷ་མོ་རེད་འདུག་བ། ད་དེ་ལྟ་བུ་ཚོ་ལ་རེད་དེ། དེ་ཟེར་དུས་དེ་ལ་གཙོ་བོ་དེ་ནི་དེ་བཞིན་གཤེགས་པ་ཐམས་ཅད་ལྷ་མོ་གི་སྐུར་བསྟན་ཡོང་བ་དེ་སོགས་ཐམས་ཅད་དེ། དེ་ནི་མོ་རྒྱུད་ཡིན། ད་མ་རྒྱུད་ཡིན་ཟེར་དེ་འདྲ་བཤད་གི་འདུག་ཟེར། དེ་ནས་ཡེ་ཤེས་པ་འགུགས་པ་ལ་སོགས་པ་ལས་ཐམས་ཅད་ཕོ་ཟེར་གྱི་ལྷ། མོ་རྣམས་མི་གཡོ་བ་ཕ་རྒྱུད་དང་དེ་དག་ལྷ་མོ་ཟེར་གྱི། ལྷ་ཕོ་མི་གཡོ་བ་མ་རྒྱུད་དུ་བཤད་དེ་ཟེར་ད། ཡང་དེ་ནས་ལས་ཟེར་ཚུལ་གྱི་སྒོ་ནས་ཁྱད་པར་བཤད་ལེ་ཡིན་ཟེར་ད། ལས་ཟེར་ཚུལ་གྱི་ཁྱད་པར་བཤད་ལེ་ཡིན་ཟེར་དུས་ད་འདི་གི་ཁོང་གི་གྲངས་དུ་དང་པོ་དེ་རྡོ་རྗེ་སྙིང་འགྲེལ་ལས་ཟེར། རྡོ་རྗེ་སྙིང་འགྲེལ་ཟེར་རྒྱུ་དེ་འདྲ་འདི་བྱང་ཆུབ་སེམས་དཔའི་འགྲེལ་བ་སྐོར་གསུམ་ཟེར་ཁ་སང་གོང་དུ་ཞུས་ལེ་ཡིན་པ་ལ། བླ་མེད་ཀྱི་རྒྱུད་ཀྱི་འགྲེལ་བ་ལ་དེ་ནི་ད་འགྲེལ་བ་སྐད་གྲགས་ཆེ་ཤོས་དེ་བྱང་ཆུབ་སེམས་དཔའི་འགྲེལ་བ་གསུམ་ཟེར་ནས་བཤད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་གསུམ་གྱི་འགྲེལ་བ་གསུམ་མཛད་བཞག་པ། བདེ་མཆོག་འདྲ་ཡིན་ན་བདེ་མཆོག་གི་འགྲེལ་བ་སྟོད་འགྲེལ་ཟེར། བདེ་མཆོག་སྟོད་འགྲེལ་ཟེར་དེ་ནི་འདི་ཕྱག་ན་རྡོ་རྗེ་མཛད་བཞག་པ་བདེ་མཆོག་སྟོད་འགྲེལ། དེ་ནི་དུས་འཁོར་འདྲ་ན་རིགས་ལྡན་པདྨ་དཀར་པོ་མཛད་བཞག་པ་གི་འགྲེལ་ཆེན་དྲི་མེད་འོད། དེ་ནས་སྒྱིད་སྡོང་འདྲ་ཁ་ཅིག་ར་དེ་ནས་རྡོ་རྗེ་སྙིང་པོ་མཛད་བཞག་པ་གི་ཀྱེ་རྡོ་རྗེ་བདུད་པོ་དོན་གྱི་རྒྱ་ཆེན་འགྲེལ་བ་ཟེར་གྱི་ཅིག་ཡོད་རེད། འདི་ལ་རྡོ་རྗེ་སྙིང་འགྲེལ་ཟེར། དེ་གསུམ་དེ་ལ་དེ་ནས་བྱང་ཆུབ་སེམས་དཔའི་འགྲེལ་བ་སྐོར་གསུམ་ཟེར་དེ་ནི་དེ་ནས་སྔགས་བླ་མེད་ཀྱི་ད་འགྲེལ་བ་ཐམས་ཅད་ཀྱི་ནང་ནས་ད་ཅིག་རྩ་ཆེ་ཤོས་བརྩི་རྒྱུ་དེ་ད་དེ་གསུམ་ཡིན་གྱི་ཡོད་རེད། ད་རྡོ་རྗེ་སྙིང་འགྲེལ་གྱི་ནང་ན་ག་རེ་གསུངས་པ་རེད་ཟེར་དུས། རྣལ་འབྱོར་མ་རྣམས་ཀུན་སྤྱོད་པ། གང་དུ་ཐབས་ཀྱིས་རབ་ཏུ་གནས། བྱིས་པ་རྣམས་ལ་རྣལ་འབྱོར་མའི། རྒྱུད་ཆེན་ལྔ་ཡི་མིང་དུ་བཏགས་ཟེར་དུས། རྣལ་འབྱོར་མ་རྣམས་ཀུན་སྤྱོད་པ་ཟེར་དུས་ད་རྣལ་འབྱོར་མ་དེ་ནི་ལྷ་མོ་ཐམས་ཅད་ཀུན་ཏུ་སྤྱོད་པ་ཟེར་ན་ད་ཡེ་ཤེས་པ་འགུགས་པ་དང་ནི་དེ་ནི་ལས་བྱེད་པ་ལ་སོགས་པ་དེ་སོགས་ཐམས་ཅད་ལ་ལྷ་མོ་སྤྲོ་དེ་ནི་ཟེར་རྒྱུ་དང་ཟེར། གང་དུ་ཐབས་ཀྱིས་རབ་ཏུ་གནས་ཟེར་དུས་དེ་ལ་ད་ལྷ་ཕོ་དེ་དེ་ནི་མི་གཡོ་བ་དེ་དཀྱིལ་འཁོར་གྱི་ནང་ན་བཞུགས་བསྡད་པ་ལྷ་མོ་དེ་ཚོ་ཐམས་ཅད་འཁྲུལ་བསྡད་ནས་དེ་ཚོ་ཐམས་ཅད་ཀྱི་ལས་བྱེད་པ་འདྲ་མི་འདྲ་ལས། ད་ཡེ་ཤེས་པ་འགུགས་པ་དང་བསྟིམ་པ་ལ་སོགས་པ་དང་དེ་མ་ཡིན་པ་གི་ཞི་རྒྱས་དབང་དྲག་གི་ལས་བྱེད་དགོས་ཡོད་ན་ལྷ་མོ་ཐམས་ཅད་འཁྲུལ་བསྡད་ནས་དེ་འདྲ་བྱེད་འདུག་རྒྱུ་དེ་དེ་ནི་ག་རེ་རེད་ཟེར་དུས་རྣལ་འབྱོར་མ་ཡི་རྒྱུད་བཤད་ལ་ཡིན་ཟེར། བྱིས་པ་རྣམས་ལ་རྣལ་འབྱོར་མའི་རྒྱུད་ཆེན་ལྔ་ཡི་མིང་དུ་བཏགས། གང་དུ་ཐབས་ཀྱིས་ཀུན་སྤྱོད་པ། ཤེས་རབ་ཀྱང་ནི་གནས་གྱུར་པ། ཐབས་ཀྱི་རྒྱུད་ཆེན་བཤད་པ་ཡང་། དེ་ཉིད་ཐ་དད་ཇི་ལྟ་བའོ་གསུངས་དུས། ད་ཡང་གང་དུ་ཐབས་ཀྱིས་ཀུན་སྤྱོད་པ་ཟེར་དུས་ཐབས་ཟེར་ན་ལྷ་རེད་བ། ད་ལྷ་ཕོ་ལྷ་ཕོ། དེ་ནས་ད་ཐབས་ལྷ་ཡི་ཕོ་ཐམས་ཅད་དེ་ཡེ་ཤེས་པ་འགུགས་པ་དང་གཞུག་པ་ལ་སོགས་པ་དང་དེ་ནས་ལས་བྱེད་པ་ལ་ལྷ་ཕོ་ཐམས་ཅད་མར་འཁྲུལ་ནས་ཟེར་རྒྱུ་དང་ཟེར། ཤེས་རབ་ཀྱང་ནི་གནས་གྱུར་པ་ཟེར་ཏེ་ལྷ་མོ་ཐམས་ཅད་དུ་རུག་ཟེར་ནས་ནི་ད་དཀྱིལ་འཁོར་གྱི་ནང་དུ་དུ་རུག་ཟེར་ནས་མི་གཡོ་བ་བཞུགས་བསྡད་མཁན། འོ་དེ་འདྲའི་དེ་ལ་ག་རེ་འདུག་ཟེར་ཏེ་དེ་ལ་ཐབས་ཀྱི་རྒྱུད་ཆེན་ཟེར་ན་དེ་ནི་དེ་ན་ཕ་རྒྱུད་ཟེར་ནས་བཤད་ལ་ཡིན་ཟེར་དེ་འདྲ་གསུངས་འདུག་ཟེར། དེ་གསུངས་པ་རེད་ཟེར། ད་དེ་ཟེར་དུས་དེ་ལ་ད་འདི། འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལ་ཡང་འདི་དང་ད་ཕལ་ཆེར་འདྲ་པོ་འདྲ་པོ་འདྲ་ཅིག་ཡོད་རེད། དེ་ག་རེ་གསུངས་ཡོད་རེད་ཟེར་ན། ཀུན་རྫོབ་ཀྱི་གང་དུ་རྣལ་འབྱོར་མ་རྣམས་ཡང་དག་པར་སྦྱོར་ཞིང་གཙོ་བོ་མི་གཡོ་བ་དེ་ནི་རྣལ་འབྱོར་མ་ཡི་རྒྱུད་དོ། གང་དུ་ཐབས་ཡང་དག་པར་སྦྱོར་ཞིང་ཤེས་རབ་མི་གཡོ་བ་དེ་ནི་ཐབས་ཀྱི་རྒྱུད་དོ། ད་དེ་ཕལ་ཆེར་ཅིག་འདི་དང་བཤད་རྒྱུ་དེ་དང་ད་འགྲེལ་ཆེན་དྲི་མེད་འོད་ཀྱི་ནང་གསུངས་པ་དེ་དང་ཕལ་ཆེར་འདྲ་པོ་འདྲ་པོ་ཅིག་འདུག་བ། ད་འདི་ལ་ཁྱབ་པ་ཡོད་རེད་ཟེར་དུས་ཡང་འདི་ཁྱབ་པ་མཐའ་གཅིག་ཏུ་དེ་ནི་རྒྱུད་ཡོངས་རྫོགས་མགོ་ལ་འཁོར་ཡོང་ན་ཁྱབ་པ་ཡོད་མ་རེད་ཟེར་གྱི་ཡོད་རེད་ད། དེ་ག་རེ་རེད་ཟེར་དུས་དེ་ལ་དེ་ནི་གདན་བཞི་རྩ་བའི་དཀྱིལ་འཁོར། གདན་བཞི་རྩ་བའི་དཀྱིལ་འཁོར་དེ་དཔེ་མཚོན་བཞག་ཡོང་བ་ཡིན་ན། གདན་བཞི་རྩ་བའི་དཀྱིལ་འཁོར་གྱི་ནང་གི་དེ་ནས་དཀྱིལ་འཁོར་གྱི་གཙོ་བོ་ཡེ་ཤེས་དབང་ཕྱུག་མ་ཟེར་ད་ལྷ་མོ་རེད་ཟེར། ལྷ་མོ་རེད་ཟེར། དེ་ཡིན་དུས་དེ་ལ་ད་འདི་གདན་བཞི་དེ་མ་རྒྱུད་རེད། ད་མ་རྒྱུད་ཀྱི་ལྷ། ད་འདི་གི་དེ་ནས་ཡེ་ཤེས་པ་འགུགས་པ་ལ་སོགས་པ་ལས་བྱེད་པ་ལ་ལྷ་མོ་སྤྲོ་གི་ཡོད་རེད་ཟེར། ལྷ་མོ་སྤྲོ་གི་ཡོད་རེད། དེའི་ཟེར་ན་འདི་རྣལ་འབྱོར་མ་རྣམས་ཀུན་སྤྱོད་པ་ཟེར་གྱི་དེ་དེ་གི་མཚན་ཉིད་དེ་ཚང་གི་འདུག་ཟེར། དེ་གི་ཆ་རྐྱེན་དེ་ཁོ་རང་ཚང་གི་འདུག་ཟེར། རྣལ་འབྱོར་མ་རྣམས་ཀུན་སྤྱོད་པ་ཟེར། ཡིན་ན་ཡང་གང་འདིར་ཐབས་ཀྱིས་རབ་ཏུ་གནས་ཞེས་པ་འདི་ཆ་རྐྱེན་དེ་ཚང་གི་མི་འདུག་ཟེར། རྒྱུ་མཚན་ག་རེ་ཟེར་ན། ཐབས་གནས་དགོས་ན་ད་དཀྱིལ་འཁོར་གྱི་གཙོ་བོ་དེ་ནི་ལྷ་ཕོ་ཡིན་པ་དེ་དེ་ནི་མི་གཡོ་བ་གནས་བསྡད་པ་ཅིག་དགོས་ཡོད་རེད་དེ། འདི་གི་དཀྱིལ་འཁོར་གྱི་གཙོ་བོ་དེ་ཡེ་ཤེས་དབང་ཕྱུག་མ་དེ་ནི་ལྷ་མོ་རེད་འདུག་ཟེར། དེའི་ཕྱིར་ན་འདི་ལ་དེ་ནི་གང་དུ་ཐབས་ཀྱིས་རབ་ཏུ་གནས་ཞེས་པའི་ཆ་རྐྱེན་དེ་ཚང་གི་མི་འདུག་ཟེར་གྱི་ཡོད་རེད། ད་དཔེར་ཆ་མཚོན་པ་ཡིན་ན། འོ་དེ་འདྲ་ཡིན་གྱི་ཡོད་རེད། དེ་འདྲ་གསུངས་ཡོད་རེད་ཟེར། དེ་ནི། དེ་བཞིན་དུ་དེ་ནས་ད་ཡང་དེ་ག་རེ་གསུངས་འདུག་ཟེར་ན། གཞན་ཡང་ཟེར་ད། དུས་འཁོར་འགྲེལ་ཆེན་དུ་འབྱུང་བ་རིམ་བརྩེགས་ཞུ་བ་ལས་རྡོ་རྗེ་སའམ་གཞལ་ཡས་ཁང་བསྐྱེད་པ་ཕ་རྒྱུད། འབྱུང་བ་རིམ་བརྩེགས་ཀྱི་སྟེང་དུ་གཞལ་ཡས་ཁང་བསྐྱེད་པ་མ་རྒྱུད་ཟེར་ཡང་དེ་འདྲ་གསུངས་འདུག་ཟེར། ད་ཡང་ཅིག་གཞལ་ཡས་ཁང་བསྐྱེད་ནི་ད་དང་པོ་ངེད་ཀྱི་ལྷ་བསྐྱེད་ཡིན་དུས་དེ་ནི་ད་གཞལ་ཡས་ཁང་བསྐྱེད་དགོས་ཡོད་རེད་བ། གཞལ་ཡས་ཁང་བསྐྱེད་དུས་གཞལ་ཡས་ཁང་བསྐྱེད་ལུགས་དེ་ལ་ག་རེ་ཡོང་གི་འདུག་ཟེར་ན། དང་པོ་འབྱུང་བ་བཞི་བསྐྱེད། འབྱུང་བ་རིམ་བརྩེགས་དེ་སྒོམ། འབྱུང་བ་རིམ་བརྩེགས་དེ་མར་འོད་དུ་ཞུ་དེ་ནི་དེ་ནི་དེ་ཡོངས་སུ་གྱུར་པ་ལས་དེ་ནི་འདི་ནི་ཕོ་བྲང་གཞལ་ཡས་ཁང་བསྐྱེད་རྒྱུ། ལྷ་གི་གཞལ་ཡས་ཁང་བསྐྱེད་རྒྱུ་དེ་འདྲ་ཅིག་འདུག་ཟེར། ཡང་ཁ་ཤས་དེ་ལ་ག་རེ་འདུག་ཟེར་ན། དང་པོ་འབྱུང་བ་བཞི་བསྐྱེད། འབྱུང་བ་བཞི་བསྐྱེད་ཚར་དུས་དེ་འབྱུང་བ་བཞི་དེ་འོད་དུ་མི་ཞུ་དེ་ནི་དེ་གི་སྟེང་དུ། འབྱུང་བཞི་རིམ་བརྩེགས་ཀྱི་སྟེང་དུ་དུ་རུག་ཟེར་དེ་ནི་གཞལ་ཡས་ཁང་བསྐྱེད་པ་ཅིག་ཡོད་རེད་ཟེར། དེ་ཡིན་དུས་ད་དེ་ཉིད་དེ་ག་རེ་རེད་ཟེར་དུས། འབྱུང་བ་རིམ་བརྩེགས་ཞུ་བ་ལས་རྡོ་རྗེ་སའམ་གཞལ་ཡས་ཁང་བསྐྱེད་པ་དེ་ཕ་རྒྱུད་དང་། འབྱུང་བ་རིམ་བརྩེགས་ཀྱི་སྟེང་དུ་གཞལ་ཡས་ཁང་བསྐྱེད་པ་མ་རྒྱུད་རེད་ཟེར། ད་ལྟ་ངའི་བདེ་མཆོག་དེ་ན་བདེ་མཆོག་འདྲ་ཡིན་ན་དེ་ནི་འབྱུང་བ་རིམ་བརྩེགས་ཀྱི་སྟེང་དུ་དུ་རུག་ཟེར་དེ་ནི་ད་དེ་གཞལ་ཡས་ཁང་བསྐྱེད་ཀྱི་འདུག་བ། འོ་དེ་འདྲ་ཟེར་རྒྱུ་དེ་འདྲ་ན་མ་རྒྱུད་ཟེར་ནས་བཤད་ཀྱི་འདུག་ཟེར། འབྱུང་བ་རིམ་བརྩེགས་བསྐྱེད་དེ་ཞུ། ཡང་བསྐྱར་འབྱུང་བ་རིམ་བརྩེགས་བསྐྱེད་དེ་གི་སྟེང་དུ་གཞལ་ཡས་ཁང་བསྐྱེད་པ་དེ་སོགས་ཐམས་ཅད་དེ་གཉིས་མེད་ཀྱི་རྒྱུད་ཡིན་ཟེར་བཤད་ཀྱི་འདུག་ཟེར། ད་འདི་ཡང་དེ་ནི་རྒྱུད་བྱེ་བྲག་པ་རེ་རེའི་སྟེང་དུ་དུ་རུག་ཟེར་ན་འཁོར་ཡོང་བ་རེད་མ་གཏོགས་ཡང་ཚང་མ་ལ་ཁྱབ་པ་མི་འདུག་ཟེར། ད་དེ་བཞིན་དུ་དེ་ནི་ད་ས་སྟེང་གི་དེ་ནི་གཞལ་ཡས་ཁང་གི་དེ་ནི་ས་གི་དེ་ནི་སྟེང་གཞལ་ཡས་ཁང་ད་འབྱུང་བཞི་རིམ་བརྩེགས་དེ་སོགས་ཐམས་ཅད་ཀྱི་སྒོམ་སྟངས་སྒོ་ནས་ཁྱད་པར་བཤད་ཡོད་རེད་བ། ད་ནང་གི་དེ་ནི་བརྟེན་པ་ལྷ་ཡི་དཀྱིལ་འཁོར་གྱི་སྟེང་ནས་བཤད་ཡོད་རེད། ཡབ་ཡུམ་ཞལ་ས་མཉམ་པ་ཕ་རྒྱུད་དང་མི་མཉམ་པ་མ་རྒྱུད་ཟེར། ཡབ་ཡུམ་ཞལ་ས་མཉམ་པ་ཟེར་ད་ཡབ་ཞལ་གཅིག་ཕྱག་གཉིས་ན་ཡུམ་ཞལ་གཅིག་ཕྱག་གཉིས། ཡབ་དེ་ནི་ཞལ་གསུམ་ཕྱག་དྲུག་ན་ཡུམ་ཞལ་གསུམ་ཕྱག་དྲུག་འོ་དེ་འདྲ་རེད། དེ་མཁན་དེ་ཚོ་ཐམས་ཅད་དེ་ག་རེ་རེད་ཟེར་དུས་ཕ་རྒྱུད་རེད་ཟེར། དེ་ནི་མི་མཉམ་པ་མ་རྒྱུད་ཡིན་ཟེར། ད་མི་མཉམ་པ་ཟེར་དུས་ཡབ་དེ་ནི་ད་དཔེར་ན་ཞལ་གསུམ་ཕྱག་དྲུག་དང་ཡང་ན་དེ་ནི་ད་ཞལ་བརྒྱད་ཕྱག་16་ཅན་དེ་འདྲ་ཡོད་རེད་བ། ད་དེ་འདྲ་འདྲ་ཡིན་ན་ཡུམ་དེ་དེ་ནི་ཞལ་གཅིག་ཕྱག་གཉིས་ཅིག་རེད་དེ་བ། དེ་འདྲ་ཡོད་རེད་ཟེར། ད་དེ་འདྲ་ཡོད་དེ་བ། དེ་ནང་བཞིན་ཅན་གྱི་གཙོ་བོ་ཞལ་ས་མི་མཉམ་ཞིང་འཁོར་ཞལ་ས་མཉམ་པ་གཉིས་མེད་ཀྱི་རྒྱུད་ཟེར། གཙོ་བོ་དེ་ཚོ་ཐམས་ཅད་དེ་གཙོ་བོ་ཡབ་ཡུམ་གཉིས་ཀ་དེ་ཞལ་ས་འདྲ་འདྲ་རེད་དེ་ཡོད་ན། ད་འཁོར་དེ་ཚོ་ཐམས་ཅད་དེ་དང་ཡང་ཅིག་མ་མཉམ་འཇུག་དེ་བ། ད་གཙོ་བོ་ཞལ་གསུམ་ཕྱག་དྲུག་ནི་འཁོར་ཞལ་གཅིག་ཕྱག་གཉིས་རེད་དེ་བ་ཅན་དེ་འདྲ། དེ་ཚོ་ཐམས་ཅད་དེ་གཉིས་མེད་ཀྱི་རྒྱུད་རེད་ཟེར། ད་འདི་ལ་ཡང་དེ་ནི་མཐའ་གཅིག་ཏུ་ཁྱབ་ཡོད་མ་རེད་ཟེར་ད། ད་དཔེར་ན་དེ་ནས་གཙོ་བོ་ཞལ་གསུམ་ཕྱག་དྲུག་རེད་བསྡད་པ། འཁོར་ཐམས་ཅད་ཞལ་གཅིག་ཕྱག་གཉིས་རེད་བསྡད་པ། གཙོ་བོ་ཞལ་གསུམ་ཕྱག་དྲུག་རེད་བསྡད་པ། ཡུམ་དེ་ནས་ཞལ་གཅིག་ཕྱག་གཉིས་རེད་བསྡད་པ། དེ་ནས་ཡང་འཁོར་ཐམས་ཅད་ཞལ་གཅིག་ཕྱག་གཉིས་རེད་བསྡད་པ། དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་འདྲ་ཡིན་ན་དེ་ནས་ད་ཡབ་ཡུམ་ཞལ་ཕྱག་མི་མཉམ་པ་མ་རྒྱུད་རེད་འདུག་ད་དེ། ཡབ་ཡུམ་ཞལ་ཕྱག་མི་མཉམ་པ། གཙོ་བོ་གི་དེ་ནས་ཡབ་ཡུམ་གཉིས་ཀ་ཞལ་ཕྱག་མི་མཉམ་པ། གཙོ་བོ་ཞལ་གསུམ་ཕྱག་དྲུག་ལྟ་བུ་དང་། དེ་ནས་ཞལ་བཞི་ཕྱག་12་ལྟ་བུ་ཡོད་རེད་བ། ད་ཞལ་བཞི་ཕྱག་12་ལྟ་བུ་ལ་ཡུམ་ཞལ་གཅིག་ཕྱག་གཉིས་རེད་བསྡད་པའི་དེ་འདྲ་ཅིག་གི་དཀྱིལ་འཁོར་འདུག་བ། ད་དེ་ཁོ་མ་རྒྱུད་རེད། ཡིན་ན་ཡང་མ་རྒྱུད་རེད་ཟེར་ན་ཡང་དེ་འགྲིག་གི་ཡོད་མ་རེད། གཙོ་བོ་ཞལ་ཕྱག་མི་མཉམ་ཞིང་འཁོར་ཐམས་ཅད་ཞལ་ཕྱག་མཉམ་བསྡད་པ། ད་གཙོ་བོ་ཐམས་ཅད་དེ་ཞལ་ཕྱག་མཉམ་ཡོད་མ། འཁོར་ཐམས་ཅད་ཞལ་ཕྱག་མཉམ་བསྡད་ཡོད་རེད་བ། ད་ཚང་མ་དེ་ཞལ་གཅིག་ཕྱག་གཉིས་རྐྱང་རྐྱང་རེད་བསྡད་པ། དེ་འདྲ་ཡོད་རེད་ཟེར། དེའི་ཟེར་ན་ད་འདི་ཚོ་ཐམས་ཅད་དེ་མཐའ་གཅིག་ཏུ་ཁྱབ་པ་ཡོད་མ་རེད་ཟེར། དེ་ནས་གཙོ་འཁོར་ཕལ་ཆེར་བཞུགས་པ་ཕ་རྒྱུད་དང་བཞེངས་པ་མ་རྒྱུད་ཟེར། ད་གཙོ་འཁོར་ཐམས་ཅད་མང་ཆེ་ས་ཡར་བཞུགས་བསྡད་མཁན་དེ་ཕ་རྒྱུད་དང་བཞེངས་བསྡད་མཁན་དེ་ཚོ་དེ་མ་རྒྱུད་རེད། དེ་ནས་གཙོ་བོ་བཞེངས་པ་ལ་འཁོར་བཞུགས་པ་གཉིས་མེད་ཀྱི་རྒྱུད་དུ་གསུངས། ད་འདི་ཡང་དེ་དཔེ་མཚོན་རྐྱང་རྐྱང་རེད་ཟེར་གྱི་ཡོད། བླ་མ་དག་ཟེར། ད་ཡང་སྦྱིན་བདག་གི་དོ་རུག་ཟེར་ནས་ཁྱད་པར་ཞིབ་ཆ་གི་སྟེང་ནས་བཤད་ཡོང་། གདན་སེང་གེའི་ཁྲི་དང་རིན་པོ་ཆེ་དང་ས་མཚན་གྱི་སྟེང་ན་བཞུགས་པ་དང་ཟེར། རྒྱན་ཆ་རིན་པོ་ཆེ། ད་རྒྱན་རིན་པོ་ཆེ་དང་ས་མཚན་འཁོར་ལོ་དང་རིན་པོ་ཆེ་ལ་སོགས་པ་ཤས་ཆེ་བ་དང་། ལྷ་ཁྲོ་བོ་བཞེངས་པ་རྣམས་གཡོན་བརྐྱང་ཞིང་། གཡོན་བརྐྱང་ཞིང་། བཞུགས་པ་རྣམས་གཡོན་བརྐྱང་དང་ན་བཟའ་དར་ལ་སོགས་པ་གསོལ་བ་རྣམས་ཕ་རྒྱུད། ད་དེ་ནང་དེ་ནི་མང་པོ་ཅིག་བཤད་ཀྱི་རེད། ཞིབ་ཆ་གི་སྟེང་ནས། ད་དེ་ག་རེ་གསུངས་འདུག་ཟེར་ན། གདན་གྱི་སྟེང་ནས་ཡིན་ན་སེང་གེའི་ཁྲི་དང་རིན་པོ་ཆེའི་ཁྲི་དང་ས་མཚན་ལ་སོགས་པ་གི་སྟེང་ནས་བཞུགས་བསྡད་པ། ད་དེ་ཕ་རྒྱུད་རེད། རྒྱན་ཆ་འདྲ་གི་སྟེང་ནས་ཡིན་ན་དེ་ནི་རིན་པོ་ཆེ་རྒྱན་བརྒྱད་ལ་སོགས་པ་དེ་འདྲའི་བསྣམས་བསྡད་པ་དེ་ཚོ་ཐམས་ཅད་དེ་དེ་ནི་ཕ་རྒྱུད་རེད། ས་མཚན་འདྲ་གི་དབང་དུ་ཟེར་ན་འཁོར་ལོ་དང་རིན་པོ་ཆེ་ལ་སོགས་པ་བསྣམས་བསྡད་པ་དེ་ཚོ་ཐམས་ཅད་དེ་ཕ་རྒྱུད་རེད། དེ་ནས་བཞུགས་ལུགས་འདྲ་གི་དབང་དུ་ཟེར་བའི་བཞག་པ་ན་ཁྲོ་བོ་ཐམས་ཅད་ཡར་བཞེངས་བསྡད་ལེ་མཁན་ཅིག་ར་གཡོན་བརྐྱང་གི་སྒོ་ནས་བཞེངས་བསྡད་པ་དང་། བཞུགས་བསྡད་ལེ་འདྲ་མཁན་ཅིག་ར་གཡོན་བརྐྱང་ཟེར་དེ་ནི་ད་རྐང་པ་གཡོན་མ་མར་བལྟས་ཟེར་དུ་རོགས་ཟེར་ནས་མར་བརྐྱངས་བསྡད་ནས་བཞུགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་རིགས་དེ་ཚོ་ཐམས་ཅད་དེ་ཕ་རྒྱུད་རེད། ན་བཟའ་འདྲ་གི་དབང་དུ་ཟེར་བ་ཡིན་ན་ན་བཟའ་དར་དང་རིན་པོ་ཆེ་ད་དར་དཔྱངས་དང་ནི་དེ་ནས་སྟོད་ལ་དེ་ནས་དར་དང་སྨད་ལ་དར་ལ་སོགས་པ་དེ་འདྲ་བསྣམས་བསྡད་པ་འདུག་བ། འོ་དེ་འདྲའི་གི་རིགས་དེ་ཚོ་ཐམས་ཅད་དེ་དེ་ནས་ཕ་རྒྱུད་རེད་ཟེར་ནས་བཤད་གི་འདུག་ཟེར། ད་དེ་གི་ལྡོག་ཕྱོགས་རེད། དེ་གི་ལྡོག་ཕྱོགས་མ་རྒྱུད་ལ་བཤད་དགོས་རེད་བ། ད་ལྡོག་ཕྱོགས་གདན་རོ་དང་ཐོད་པ་ལ་སོགས་པ་དང་། གདན་རོ་དང་ཐོད་པའི་སྟེང་དུ་བཞུགས་པ། རྒྱན་ཆ་གི་དབང་དུ་ཟེར་ན་རུས་རྒྱན་དང་མགོ་ཕྲེང་ལ་སོགས་པ། ས་མཚན་གྱི་དབང་དུ་ཟེར་ན་དེ་ནི་གྲི་གུག་དང་ཐོད་ཁྲག་དང་ཁ་ཊྭཱཾ་དང་ཌཱ་མ་རུ་ལ་སོགས་པ། བཞུགས་ལུགས་ཀྱི་དབང་དུ་ཟེར་ན་དེ་ནི་གཡས་བརྐྱང་བའི་སྒོ་ནས་བཞེངས་བསྡད་པ་ཐམས་ཅད་ན་གཡས་བརྐྱང་བའི་སྒོ་ནས་བཞེངས་བསྡད་པ། བཞུགས་བསྡད་པ་ཐམས་ཅད་ན་གཡས་བརྐྱང་གི་སྒོ་ནས་བཞུགས་བསྡད་པ། ན་བཟའ་འདྲ་མཁན་ཅིག་ན་མི་ལྤགས་དང་གླང་ལྤགས་དང་དེ་ནི་ཡང་ན་དེ་ནི་ན་བཟའ་མི་བསྣམས་ནས་གཅེར་བུར་བཞུགས་བསྡད་པ། འོ་དེ་ཚོ་ཐམས་ཅད་དེ་མ་རྒྱུད་རེད། དེ་ནས་དཀྱིལ་འཁོར་གྱི་དབང་དུ་ཟེར་ན་དུར་ཁྲོད་ཡོད་པ་དང་ཡོད་པ། དུར་ཁྲོད་མེད་པ་ཕ་རྒྱུད་དང་ཡོད་པ་མ་རྒྱུད་དུ་བཤད་དོ། ད་དཀྱིལ་འཁོར་གྱི་དབང་དུ་ཟེར་བ་ཡིན་ན་དེ་ནས་དཀྱིལ་འཁོར་གྱི་ས་ལ་དུར་ཁྲོད་ཡོད་རེད་བ། དུར་ཁྲོད་ཆེན་པོ་བརྒྱད་ཟེར་དེ་ནི་འདུག་བ། དེ་ཚོ་ཐམས་ཅད་ཀྱི་ནང་ནས་དུར་ཁྲོད་ཡོད་པ་མ་རྒྱུད་དང་། མེད་པ་ཕ་རྒྱུད་རེད་ཟེར། ད་དེ་ཚོ་ཐམས་ཅད་དེ་ཡང་ནི་ད་རེ་རེ་བཞིན་དུ་སྦྱར་ཡོང་ན་དེ་ནས་ཏོག་ཙམ་དུ་རོགས་ཟེར་དེ་ནི་ད་ཁྱེད་ཚོ་གུ་རུ་གི་ཅིག་ཕ་རྒྱུད་མ་རྒྱུད་དེ་བཤད་དགོས་ན་ཏོག་ཙམ་དུ་རོགས་ཟེར་དེ་ནི་ད་མཐའ་གཅིག་ཏུ་དེ་ནི་ཁྱབ་པ་མེད་པ་དེ་འདྲ་ཟེར་ནས་ཡོང་གི་ཡོད་རེད་ཟེར། ད་དེ་གི་ག་རེ་བཤད་པ་རེད་ཟེར་དུས་ད་འདི་གི་བསྐྱེད་རིམ་གྱི་སྒོ་ནས། བསྐྱེད་རིམ་གྱི་ལྷ་བསྐྱེད་ཚུལ་གྱི་སྒོ་ནས་ཕ་རྒྱུད་མ་རྒྱུད་ཀྱི་ཁྱད་པར་དེ་བཤད་པ་ཡིན། ད་རྫོགས་རིམ་གྱི་སྒོ་ནས་ཁྱད་པར་བཤད་ཀྱི་ཡོད་རེད་ད། རྫོགས་རིམ་ལ་ཁྱད་པར་ག་རེ་ཡོད་ཟེར་དུས་ཟེར། རང་ཟིན་ལམ་དང་མངོན་པར་བྱང་ཆུབ་པའི་རིམ་པ་གཙོ་བོར་སྟོན་པ་ཕ་རྒྱུད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐབས་ཕྱག་རྒྱ་ཆེན་མོ་ལ་སྦྱོར་བ་དེ་ཁོ་ན་ཉིད་ལ་འཇུག་པ་སྟོན་པ་ལ་མ་རྒྱུད་དུ་བཤད་དེ། ད་རང་ཟིན་ལམ་ཟེར་ན་ད་གཏུམ་མོ་དང་སྒྱུ་ལུས་ལྟ་བུ་ལ་གོ་གི་ཡོད་རེད། ད་རང་ཟིན་ལམ་དེ་དེ་ནི་རྒྱུད་སོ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 ་གི་སྟེང་གི་དེ་ནི་རང་ཟིན་ལམ་དེ་ལ་ཡང་ཅིག་བདག་འཛིན་ལག་པ་ཟེར་རྒྱུ་ཅིག་ཡོད་རེད། བདག་འཛིན་ལག་པ་ཟེར་རྒྱུ་དང་རང་ཟིན་ལམ་ཟེར་ན་ད་གཅིག་པ་རེད་དེ། ཡང་ཏོག་ཙམ་ཏོག་ཙམ་དུ་རོགས་ཟེར་ན་ཡང་མཚན་གཞི་ཡོད་སྟངས་ལ་ཏོག་ཙམ་ཁྱད་པར་འདུག་སྟེ། ད་གང་ལྟར་ག་རེ་རེད་ཟེར་ན་ད་ད་ལྟ་གི་སྒྱུ་ལུས་དང་འོད་གསལ་དང་གཏུམ་མོ་ལ་སོགས་པ་དེ་ཚོ་ཐམས་ཅད་ལ་བཤད་ཀྱི་ཡོད་རེད། དེ་ཟེར་དུས་སྒྱུ་ལུས་དང་འོད་གསལ་དང་གཏུམ་མོ་ལ་སོགས་པ་གི་རྫོགས་རིམ་གཙོ་བོར་སྟོན་བཞག་པ་དེ་ཚོ་དེ་ག་རེ་རེད་ཟེར་དུས་དེ་ལ་ད་ཕ་རྒྱུད་རེད་ཟེར། ཤེས་རབ་ཕ་རོལ་ཏུ་ཕྱིན་པ་ཐབས་ཕྱག་རྒྱ་ཆེན་མོ་ལ་སྦྱོར་བ་ཟེར། ད་ཕྱག་རྒྱ་ཆེན་པོ་གི་ཡེ་ཤེས་ལྟ་བུ་དེ་ནི་སྟོང་ཉིད་རྟོགས་པའི་གི་ཡེ་ཤེས་སྤྲོས་པ་ཐམས་ཅད་དང་བྲལ་བའི་ཡེ་ཤེས་གཙོ་བོར་སྟོན་མཁན་དེ་དེ་ནི་ག་རེ་རེད་ཟེར་ན་མ་རྒྱུད་རེད་ཟེར། ད་དེ་ཡན་ཆད་ཀྱི་སྒྲུབ་བྱེད་དྲངས་དུས་དེ་ལ་གསང་བ་འདུས་པ་གི་འགྲེལ་བ་སྒྲོན་གསལ་ལས་ཟེར། གསང་བ་འདུས་པ་གི་འགྲེལ་བ་སྒྲོན་གསལ། དེ་གི་ནང་ལོགས་ལ་ཟེར། ད་འདི་སློབ་དཔོན་ཟླ་བ་གྲགས་པ་གི། འདི་ཁ་སང་གི་གོང་དུ་ཞུས་ལེ་ཡིན། སློབ་དཔོན་ཟླ་བ་གྲགས་པ་གི་དེ་ནི་གསུང་གི་དེ་ནི་གསལ་བ་རྣམ་གཉིས་ཟེར། ད་ནམ་རྒྱུན་དུ་རོགས་ཟེར་ན་བླ་མ་ཚོ་གི་ཞལ་རྒྱུན་ལ་སྣང་ལ་ཉི་ཟླ་གཉིས་ས་ལ་གསལ་བ་གཉིས་ཟེར་བཤད་གི་ཡོད་རེད་བ། ད་ས་ལ་གསལ་བ་གཉིས་ཟེར་དུས་ད་གསང་འདུས་ཀྱི་འགྲེལ་བ་སྒྲོན་གསལ་དང་རྩ་ཤེས་ཀྱི་འགྲེལ་བ་ཚིག་གསལ་གཉིས་ལ་དུ་རོགས་ཟེར་ན་བཤད་གི་ཡོད་རེད། དེ་སློབ་དཔོན་ཟླ་བ་གི་དེ་ནི་བསྟན་བཅོས་ཆེས་སྐད་གྲགས་ཆེ་ཤོས་གཉིས་རེད། དེ་ལས། རང་བཞིན་ལ་ཕྱིན་མ་ལོག་བདག་འཛིན་ལ་ཕྱིན་མ་གཏོགས་པ་རིན་ཆེན་འདི་དག་གཞན་ན་མེད། རིན་ཆེན་གཞན་དག་འདི་ན་མེད་ཟེར། ད་དེ་ངའི་ཁ་ལ་སུ་འཇོག་གི་འཇག་འདུག་ཡ། དེ་གསུངས་པར། ད་དེ་འདི་ན་མེད། མི་ཡི་རྒྱལ་པོ་ནོར་བུ་བཞིན། རང་བཞིན་འོད་གསལ་རྣམ་པར་དག་ཅེས་དང་ཟེར། ད་དེ་གསང་འདུས་དེ་ཁོ་རང་ཕ་རྒྱུད་རེད་བ། ད་གསང་འདུས་ཕ་རྒྱུད་ཡིན་དུས་དེ་ནས་གསང་འདུས་ཀྱི་ནང་ལོགས་ནས་ག་རེ་བསྟན་གྱི་ཡོད་པ་དེ་བཤད་ཀྱི་ཡོད་རེད། འདི་ནི། ད་ནི་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་དེ་ལ་བདག་འཛིན་རླབས་ཆེན་མ་རྟོགས་པ་ཟེར། ད་ང་ཚོའི་དེ་ནས་སྒྱུ་ལུས་དང་འོད་གསལ་གྱི་ཉམས་ལེན་ཡོད་རེད་བ། ད་སྒྱུ་ལུས་ཀྱི་འོད་གསལ་གྱི་ཉམས་ལེན་དེ་གི་ག་རེ་ཟེར་གྱི་ཡོད་རེད་ཟེར་དུས་དེ་ལ་སྟོང་པ་བཞི། སྟོང་པ་དང་སྟོང་པ་ཆེན་པོ་དང་ནི་དེ་ནས་ཤིན་ཏུ་སྟོང་པ་དང་ནི་དེ་ནས་འོད་གསལ་ཟེར་དེ་ནི་ད་མ་སྟོང་པ་བཞི་ལ་ཐུག་ཟེར་དེ་ནི་མ། ཡང་ན་དེ་ནས་ཐམས་ཅད་སྟོང་པ་ཟེར་ན་ཆོག་གི་འདུག་དེ་འདྲ་ཟེར་དེ་ནི་དེ་ནས་སྟོང་པ་བཞི། སྟོང་པ་བཞི་གི་སྒོ་ནས་དེ་ནས་འོད་གསལ་ལ་ཞུགས། འོད་གསལ་ལ་ཞུགས་དེ་ནས་འོད་གསལ་ལས་དེ་ནས་སྒྱུ་མའི་སྐུ་ལ་ཚུར་ལྡང་ཡོད་ཆོག་གི་དེ་འདྲ་གི་དེ་ནས་རིམ་པ་དེ་ལ་ག་རེ་ཟེར་རེད་ཟེར་ན་བདག་འཛིན་རླབས་ཆེན་ཟེར། བདག་བྱིན་རླབས་ཟེར། བདག་བྱིན་རླབས་ཀྱི་རིམ་པ་དེ་ལས་ལྷག་པ་གི་རིན་པོ་ཆེ་དེ་ནས་གཞན་དག་འདི་ན་ཡོད་མ་རེད་ཟེར། དེ་ནས་མི་ཡི་རྒྱལ་པོ་ནོར་བུ་བཞིན། རང་བཞིན་འོད་གསལ་རྣམ་པར་དག་ཟེར་དུས་དེ་ལ། རང་བྱིན་རླབས་ཀྱི་རིམ་པ་དེ་ལས་འོད་གསལ་ལ་ཞུགས། འོད་གསལ་ལས་དེ་ནས་ད་སླར་དུ་རོགས་ཟེར་ན་ལོངས་སྤྱོད་རྫོགས་པའི་སྐུར་བཞེངས་ཡོང་རོགས། ད་དེ་གི་ཡོང་འདུག་རྒྱུ་དེ་ག་རེ་རེད་ཟེར་ན་མི་ཡི་རྒྱལ་པོ་ནོར་བུ་བཞིན་ཟེར་ད། དེ་ག་རེ་ཟེར་གི་ཡོད་རེད་ཟེར་ན་ད་ལྟ་ང་ཚོ་གི་དེ་ནས་སྒྱུ་ལུས་དང་དེ་ནས་སྒྱུ་ལུས་དང་འོད་གསལ་གྱི་ཉམས་ལེན་ཡོད་རོགས། ད་སྒྱུ་ལུས་དང་འོད་གསལ་གྱི་ཉམས་ལེན་དེ་ལ་བརྟེན་དེ་ནས་ཚེ་འདི་གི་སྐབས་སུ་དེ་ནས། རང་གི་དེ་ནས་ལས་རླུང་ཐམས་ཅད་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར། ཞུགས་གནས་ཐིམ་གསུམ་ཟེར་དེ་ནི་དེ་ནས་དཔེ་ཡེ་ཤེས་ལ་དུ་རོགས་ཟེར་དེ་ནི་ད། དཔེ་ཡི་འོད་གསལ་ལ་དུ་རོགས་ཟེར་དེ་ནི་ད། མ་དུ་རོགས་ཟེར་དེ་ཡང་ནས་ཡང་དུ་དུ་རོགས་ཟེར་དེ་ནི་ད་སྙོམས་པར་ཞུགས་རྫོགས་གི་ན་འདྲ་དེ་འདྲ་ཞུགས། དེ་ལས་དེ་ནས་ཚུར། དེ་ནས་སྒྱུ་མའི་སྐུ་ལ་ལྡང་བ་དེ་ནི་ཟེར་ནི་ད་གོམས་འདུག་ཡོད་རེད་བ་ད། གོམས་འདུག་པའི་གནས་སྐབས་སུ་ཡིན་ན་ད་གལ་སྲིད་དེ་ནས་ཚེ་འདི་གི་སྟེང་གི་དེ་ནས་རང་ཉིད་སངས་རྒྱས་མ་སོང་བ་ཡིན་ན་ཡང་དེ་ནས་དཔེར་ན་ཤི་བའི་གནས་སྐབས་སུ་ག་རེ་ཟེར་གི་ཡོད་རེད་ཟེར་ན་ད་ཚེ་འདི་གི་དེ་ནས་རང་ཉིད་ཀྱི། ད་དེ་གི་ཉམས་ལེན་དེ་ཇི་ལྟ་བ་བཞིན་དུ་དུ་རོགས་ཟེར་སོང་དུ་ནས་འཆི་བའི་གནས་སྐབས་སུ་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་ནས་དེ་ནས་འདི་གི་དེ་ནས་སྟོང་པ་བཞི་སྟོང་པ་བཞི་རིམ་པ་བཞིན་དུ་དེ་ནས་སྟོང་པ་བཞི་མངོན་དུ་ཟེར་ཏེ་དེ་ནས་མཐར་དེ་ནས་གཞི་ཡི་འོད་གསལ་ལ་དུ་རོགས་ཟེར་ནས་ཞུགས་འགྲོ་ཡོད་རེད། གཞི་ཡི་འོད་གསལ་ལ་ཞུགས་དེ་ནས་དེ་ལས་ཚུར་ལྡང་འོང་དུས་དེ་ལ་ད་ལྟར་གཞི་ཡི་འོད་གསལ་ལ་ཞུགས་པ་དེ་གི་སྟོབས་ཀྱིས། དེ་ནས་རང་གི་དེ་ནས་ད་ལྟ་གི་མ་དག་པའི་ཕུང་ཁམས་སྐྱེ་མཆེད་ཐམས་ཅད་ཚང་མ་དེ་དུ་རོགས་ཟེར་ནས་སྦྱང་འགྲོ་གི་ཡོད་རེད། དེ་སྦྱང་དེ་ནས་དེ་ལས་ཚུར་ལྡང་འོང་དུས་དེ་ལ་ད་དེ་གི་ཟུང་འཇུག་གི་སྐུ་ལ་ལྡང་ཡོང་རེད། ད་ཟུང་འཇུག་གི་སྐུ་རྫོགས་དུས་ག་རེ་རྫོགས་རེད་ཟེར་ན་དེ་ནས་ད་ལྟ་གི་ད་ལྟ་གི་དེ་ནས་སྐུ་ཐུགས་ཟུང་འཇུག་སྐུ་ཐུགས་ཟུང་འཇུག་ཟེར་ན་ག་རེ་རྫོགས་རེད་ཟེར་ན་དེ་ནས་སྐུ་དེ་ཡང་ནི་དེ་ནས་ཡེ་ཤེས་ཀྱི་སྐུ་ཡིན་པ་དང་། དེ་ནས་ཐུགས་དེ་ཡང་ནི་དེ་ནས་ཡེ་ཤེས་ཡིན་པ། སྐུ་དང་ཐུགས་དབྱེར་མེད་པ་གི་དུ་རོགས་ཟེར་དེ་ནི་ད་སྐུ་ཐུགས་ཟུང་འཇུག་གི་དུ་རོགས་ཟེར་དེ་ནི་ད་འོད་གསལ་དང་དེ་ནས་སྒྱུ་ལུས་ཀྱི་སྐུ། སྒྱུ་ལུས་ལྷ་སྐུ་དང་ནི་དེ་ནས་འོད་གསལ་གཉིས་ཀ་དབྱེར་མེད་པའི་དུ་རོགས་ཟེར་དེ་ནི་ད་ར་ལོངས་སྤྱོད་རྫོགས་པའི་སྐུ་ལ་དུ་རོགས་ཟེར་ནས་ལངས་ཡོང་གི་ཡོད་རེད། དེ་ལ་དེ་ནས་ག་རེ་རྫོགས་རེད་ཟེར་ན་དེ་ནས་ཟུང་འཇུག་གི་སྐུ་ཟེར། ད་དེ་དེ་ནས་ག་རེ་ཟེར་ན་མི་ཡི་རྒྱལ་པོ་ནོར་བུ་བཞིན། རང་བཞིན་འོད་གསལ་རྣམ་པར་དག་ཟེར་གྱི་དེ་ག་རེ་ལ་རྫོགས་རེད་ཟེར་དུས་ད་ལྟ་ལོངས་སྤྱོད་རྫོགས་པའི་སྐུ་རུ་བཞེངས་ཡོང་བ་དེ་ལ་དེ་ནས་རང་བཞིན་འོད་གསལ་རྣམ་པར་དག་ཟེར་གྱི་དེ་དེ་ལ་རྫོགས་ལ་རེད། ད་དེ་ག་རེ་ཟེར་ན་གོ་གི་འདུག་ཟེར་ན་ད་འདི་སྒྲོན་གསལ་དཀའ་འགྲེལ་ཅིག་ཡོད་རེད། ད་སྒྲོན་གསལ་དཀའ་འགྲེལ་དེའི་ནང་ན་ག་རེ་གསུངས་འདུག་ཟེར་ན། དེ་བཞིན་དུ་མེ་འོད་གསལ་གྱི་དཔེའོ་ཟེར། འདི་ན་མི་ཡི་རྒྱལ་པོ་ནོར་བུ་བཞིན་གསུངས་འདུག་བ། ད་མེ་དེ་ག་རེ་རེད་ཟེར་དུས་འོད་གསལ་གྱི་དཔེ་རེད་ཟེར། ནོར་བུ་ཡོངས་སུ་དག་པ་ནི་ལོངས་སྤྱོད་རྫོགས་པའི་སྐུའོ་ཟེར། འོད་གསལ་དེ་གི་དེ་ནས་དཔེར་ན་འགས་གི་མེ་དེ་ཉིད་ཀྱི་ཤིན་ཏུ་དག་པར་སྦྱངས་པ་གི་ནོར་བུ་དེ་དེ་ནས་ནོར་བུ་དེ་རང་གི་སྟེང་གི་དེ་ནས་མི་གཙང་བ་དེ་སོགས་ཐམས་ཅད་ཚང་མ་དེ་བསྲེགས་དེ་ནས་དེ་ནས་ནོར་བུ་དེ་ཤིན་ཏུ་དག་པར་བྱས་པ་གི་ནོར་བུ་ཅིག་དུ་རོགས་ཟེར་ནས་ཡོང་གི་ཡོད་རེད་ཟེར་བ། དེ་ནང་བཞིན་ཟེར་དེ་ནི་འོད་གསལ་གྱིས་ཟེར། ད་རང་ཉིད་ཀྱི་དུ་རོགས་ཟེར་དེ་ནི་ད་མ་དག་པ་ཕུང་ཁམས་སྐྱེ་མཆེད་ཐམས་ཅད་དེ་དུ་རོགས་ཟེར་ནས་ནི་སྦྱངས་དེ་ནི་དེ་ལས་སོང་བ་ལོངས་སྤྱོད་རྫོགས་པའི་སྐུ་དུ་རོགས་ཟེར་ནས་འགྲོ་གི་རེད་རྫོགས་ཀྱི་རེད་ཟེར། འོད་གསལ་དུ་ཞུགས་པ་ནི་མེར་ཞུགས་པའོ་ཟེར། འོད་གསལ་དུ་ཞུགས་པ་དེ་ནོར་བུ་མེ་ལ་བསྲེགས་པ་ལྟ་བུ་ཅིག་རེད། ལང་བ་ནི་ལོངས་སྤྱོད་རྫོགས་པའི་སྐུའོ་ཟེར། ད་མེ་ལ་ཞུགས་པ་ལས་ཚུར་ལང་བ་གི་ནོར་བུ་རྣམ་པར་དག་པ་དེ་ནི་དེ་ནི་ག་རེ་རེད་ཟེར་དུས་དེ་ལ་ད་ཡ་དེ་ནི་འོད་གསལ་ལས་ལྡང་བ་གི་ལོངས་སྤྱོད་རྫོགས་པའི་སྐུ་དེ་ལ་གོ་གི་རེད། མེ་ལས་སོང་ནོར་བུ་མཆོག་སྟེ་ནོར་བུ་ལས་དྲི་མ་མེད་པ་ཡོངས་སུ་དག་པའོ་ཞེས་གསུངས་སོ། ད་དེ་འདྲ་རེད་ད། དེ་འདྲ་ཡིན་དུས་དེ་ལ་ད་འདི་གི་སྒྲོན་གསལ་དཀའ་འགྲེལ་དེ་གི་ནང་ལོགས་ལ་ཧ་ཅང་ཁ་གསལ་པོ་ཟེར་ཡོང་གི་ཡོད་རེད། ད་འདི་གི་དོན་དག་དེ་ག་རེ་བཤད་པ་རེད་ཟེར་ན་ད་ད་ལྟ་ངེད་ཀྱི་དེ་ནས་སྟོང་པ་བཞི་གི་སྒོ་ནས་དེ་ནས་འོད་གསལ་ལ་ཞུགས། འོད་གསལ་ལས་ཚུར་ལྡང་བ་གི་དེ་ནས་ལོངས་སྤྱོད་རྫོགས་པའི་སྐུ་ལ་ལྡང་བ་གི་ཉམས་ལེན་ཅིག་ཡོད་རེད་བ། ད་དེ་གི་ཉམས་ལེན་དེ་རེད། ད་འཇིག་རྟེན་གྱི་ཁམས་ཀྱི་དེ་ནས་རིན་པོ་ཆེ་གཞན་དག་ཡོད་མ་རེད། ད་འཇིག་རྟེན་ཁམས་ཀྱི་རིན་པོ་ཆེ་གཅིག་པོ་དེ་ག་རེ་རེད་ཟེར་ན་ད་དེ་གི་ཉམས་ལེན་དེ་རེད་ཟེར་ནས་བཤད་ཀྱི་ཡོད་རེད་ཟེར། ད་འདི་གི་ཚིག་དེ་ཁོ་རང་ཐད་ཀར་གི་དེ་ནས་སྒྲོན་གསལ་གི་ཚིག་དེ་གི་དོན་དག་དེ་དེ་རེད། དེ་རེད་ཟེར། ད་འདི་ག་རེ་གཏོང་གི་འདུག་ཟེར་ན་སྐབས་ཐོག་ང་ཚོས་འདིའི་ལུང་དེ་ག་ནས་འདྲེན་གི་ཡོད་རེད་ཟེར་དུས་དེ་ལ་ད་འདི་གི་དེ་ནས་བདག་བྱིན་རླབས་ཀྱི་རིམ་པ་གཙོ་བོར་སྟོན་པ་དེ་ཕ་རྒྱུད་ཡིན་ཟེར་ནས་བཤད་ཡོང་དུས་དེ་ལ་དེ་ཡིན་པ་ག་རེ་གི་འགྲོ་གི་འདུག་ཟེར་ན་གསང་འདུས་ཀྱི་སྐབས་སུ་དེ་ནས་བདག་བྱིན་རླབས་ཀྱི་རིམ་པ་དེ་གཙོ་བོར་བསྟན་གི་འདུག་བ་ཟེར་དེ་ནས་དེ་དེ་འདྲ་ཟེར་ནས་བཤད་གི་ཡོད་རེད། དེ་ཡིན་བསྟན་གི་ཡོད་པ་ག་རེ་གི་ཧ་གོ་སོང་ཟེར་དུས་དེ་ལ་ད་སྒྲོན་གསལ་གི་ནང་ལོགས་ལ་དེ་ནས་བདག་འཛིན་རླབས་ཆེན་མ་གཏོགས་པ། རིན་ཆེན་གཞན་དག་འདི་ན་མེད། མི་ཡི་རྒྱལ་པོ་ནོར་བུ་བཞིན། རང་བཞིན་འོད་གསལ་རྣམ་པར་དག་ཟེར་ནས་འོ་ད་དེ་གསུངས་འདུག་བ་ཟེར་དེ་ནས་ད་ལུང་དེ་འདྲེན་སྟངས་དེ་དེ་འདྲ་ཟེར་དྲངས་ཡག་འདུག་དེ་རེད། ད་འདིའི་སྐབས་ཀྱི་དེ་ནས་རྫོགས་རིམ་གྱི་ཉམས་ལེན་དེ་ཚོ་ཐམས་ཅད་དེ་འོག་ནས་དུ་རོགས་ཟེར་ན་ད་དངོས་གཞི་གི་རྫོགས་རིམ་གྱི་ཉམས་ལེན་ངོ་མ་དེ་ད་འོག་ནས་དེ་ནས་བླ་མེད་ཀྱི་ད་ཉམས་ལེན་གྱི་སྐོར་དེ་ཞིབ་མོ་ཟེར་ནས་འོག་ནས་བཤད་ཀྱི་ཡོད་རེད། དེའི་སྐབས་སུ་ཡོང་གི་རེད། དེ་ནས་གུར་ལས་ཟེར། ད་རྒྱུད་མཁའ་འགྲོ་མ་རྡོ་རྗེ་གུར་གྱི་ནང་ལོགས་ལ། ཤེས་རབ་ཕ་རོལ་ཕྱིན་པའི་ཐབས། འདི་ནི་རྣལ་འབྱོར་མ་མཆོག་ཏུ། ཕྱག་རྒྱ་ཆེན་པོ་རབ་སྦྱོར་བས། གང་ཟག་དེ་ཉིད་ལ་འཇུག་པ། རྣལ་འབྱོར་མ་ཡི་རྒྱུད་ཅེས་བྱ་ཟེར། ད་གུར་འདི་དགྱེས་རྡོར་གྱི་བཤད་རྒྱུད་རེད་བ། ད་ལྟ་གོང་དུ་ཐེངས་མང་པོ་ཞུས་ཚར། འོ་དེ་དུས་ད་གུར་གྱི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་དུས་ཤེས་རབ་ཕ་རོལ་ཕྱིན་པའི་ཐབས་འདི་ནི་རྣལ་འབྱོར་མ་རྒྱུད་དོ་ཟེར་དུས་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཐབས་ཟེར་ན་ཆོག་འདུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་ལ་རྣལ་འབྱོར་མ་ཟེར་བཤད་གི་ཡོད་རེད་ཟེར། དེའི་ཟེར་ན་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཕྱག་རྒྱ་ཆེན་པོ་རེད་བ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཐར་ཐུག་པ་དེ་ཕྱག་རྒྱ་ཆེན་པོ་དེ་ག་རང་ལ་བཤད་གི་ཡོད་རེད་བ། ད་འོ་དེ་འདྲ་ཕྱག་རྒྱ་ཆེན་པོ་དེ་ཉིད་ལ་གང་དུ་སྦྱོར་བར་བྱེད་པའི་གི་རྒྱུད་དེ་ལ། དེ་ནི་ད་འདི་ནི་རྣལ་འབྱོར་མ་གི་རྒྱུད་ཟེར་ལེ་ཡིན་ཟེར། དེ་ནི་ད་དེ་བཤད་གི་ཡོད་རེད་ཟེར། གུར་གི་ནང་ལོགས་ལ་གུར་འདི་ད་མ་རྒྱུད་ཀྱི་རྒྱུད་རེད་བ། ཀྱེ་རྡོར་གྱི་རྒྱུད་ཡིན་དུས་ད་འདི་མ་རྒྱུད་ཀྱི་རྒྱུད་དེ་རེད། མ་རྒྱུད་ཀྱི་རྒྱུད་དེ་ནི་འདིའི་ནང་ན་ག་རེ་གསུངས་པ་རེད་ཟེར་དུས་དེ་ལ་འོ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྦྱོར་བར་བྱེད་པ་ཟེར་ན་འདི་རྣལ་འབྱོར་མ་ཡི་རྒྱུད་ཡིན་ཟེར་ནས་བཤད་ཡོང་དུས། ད་འདི་ནི་ད་ཤེས་རབ། ད་ཐབས་ཤེས་གཉིས་ཀྱི་ནང་གི་ཤེས་རབ་གཙོ་བོར་སྟོན་པ་གི་དེ་ནི་རྒྱུད་དེ། འོ་ད་འདི་ནི་རྣལ་འབྱོར་མ་གི་རྒྱུད་ཡིན་ཟེར་དེ་བཤད་གི་འདུག་ཟེར། ད་འདི་མཚན་གཞི་དམིགས་བསལ་གྱི་དོ་རོགས་ཟེར་དེ་ནི་ད་མཚན་གཞི་རེ་རེ་གི་དོན་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་གོ་བ་ལེན་དགོས་རེད། གཞན་ཡང་རྩ་ཡི་དེ་ཉིད་གཙོ་བོར་སྟོན་པ་མ་རྒྱུད་དང་། རླུང་གི་དེ་ཉིད་གཙོ་བོར་སྟོན་པ་ཕ་རྒྱུད་དུ་བཤད་དེ། རྩ་གཙོ་བོར་སྟོན་པ་རྩ་གི་དེ་ཁོ་ན་ཉིད་གཙོ་བོར་སྟོན་པ་ཕ་རྒྱུད་དང་། རླུང་གི་དེ་ཁོ་ན་ཉིད་གཙོ་བོར་སྟོན་པ་མ་རྒྱུད་དུ་བཤད་པ་ཡིན་ཟེར། དེ་གི་སྒྲུབ་བྱེད་དེ་ལ་ཞལ་ལུང་གི་འགྲེལ་བ་ལས། ཞལ་ལུང་ཟེར་རྒྱུ་ནི་ད་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་དེ་རོགས་ཟེར་དེ་ནི་དེ། འཇམ་དཔལ་ཞལ་ལུང་ཟེར་དེ་ནི་ད་ལྟ་འདི་གསང་འདུས་ཀྱི་དེ་ནི་མན་ངག་སྐོར་བཤད་བཞག་པ་མཛད་དགོས་རེད་བ། ད་དེ་འདྲ་ཅིག་ཡོད་རེད། ད་འདི་སྤྱིར་བཏང་ནས་དེ་ནི་གསང་བ་འདུས་པ་ཁ་སང་ཕ་ལུགས་དང་ཡེ་ཤེས་ཞབས་ལུགས་གཉིས་ཀྱི་ནང་ནས་ད་ཡེ་ཤེས་ཞབས་ལུགས་ཀྱི་དེ་ནི་གཞུང་གནད་འགག་ཆེ་ཤོས་དེ་དེ་ནི་ཞལ་ལུང་ཟེར་གི་འདུག་བ། ད་དེ་གི་འགྲེལ་བ་གི་ནང་ལོགས་ལ་ད་འདི་འགྲེལ་བ་དེ་ལ་དེ་ནི་འདི་མཛད་ཡོད་རེད། ད་མཛེས་པའི་མེ་ཏོག་ཅེས་བྱ་བ་རིམ་པ་གཉིས་ཀྱི་དེ་ཁོ་ན་ཉིད་བསྒོམ་པ་ཞལ་ལུང་གི་འགྲེལ་བ་ཟེར། ད་བུདྡྷ་པཎྜི་ཏ་བཟོ་རྒྱུ་ཅིག་འདུག་བ། རྒྱ་གར་གྱི་གྲུབ་ཆེན་ཅིག་ད་དེ་གི་མཛད་ཡོད་པ་རེད་འདུག་ད་འདི་ཞལ་ལུང་གི་འགྲེལ་བ་འདི། མཁའ་འགྲོ་མའི་རྒྱུད་ནི་རྩ་གཙོ་བོར་སྟོན་པར་བྱེད་པའི་རྒྱུད་དེ་དེའི་རྟོགས་པའོ། རྣལ་འབྱོར་ཐབས་གཙོ་བོར་བྱེད་པའི་རྒྱུད་ནི་རླུང་གི་དེ་ཉིད་གཙོ་བོར་སྟོན་པ་དེའི་རྟོགས་པར་བྱེད་པའོ་ཞེས་སོ་ཟེར། ད་འདི་ལ་ཡང་ཁྱབ་པ་ཡོད་མ་རེད་ཟེར། རྩ་དེ་ཁོ་ན་ཉིད་གཙོ་བོར་སྟོན་པ་ལ་རླུང་གི་དེ་ཁོ་ན་ཉིད་གཙོ་བོར་སྟོན་པ་ཟེར། ད་ལྟ་གོང་དུ་དེ་ནི་ཐབས་དང་ཤེས་རབ་གཉིས་གཙོ་བོར་སྟོན་མི་སྟོན་ཟེར་རྒྱུ་དེ་མཐའ་གཅིག་ཏུ་ཁྱབ་པ་ཡོད་མ་རེད་ཟེར། ད་ལྟ་གོང་དུ་དེ་ནི་ཐབས་ཤེས་གཉིས་ཀ་དེ་ནི་ཐབས་བདེ་བ་ཆེན་པོ་གི་ཉམས་ལེན་དང་ཤེས་རབ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གཉིས་ཀ་དེ་ཁོ་ཆ་མཉམ་དུ་གཏོང་དགོས། གཉིས་མེད་ཀྱི་སྒོ་ནས་གཏོང་དགོས་རེད་ཟེར་ནས་བཤད་ཀྱི་ཡོད་རེད་བ། ད་འདི་ལ་ཡང་དེ་ནི་ཁྱབ་པ་ཡོད་མ་རེད་ཟེར། འདི་ལ་ཁྱབ་པ་མེད་ཀྱི་རྒྱུ་མཚན་ཅི་རེད་ཟེར་ཡོང་དུས་དེ་ལ་ད། འདི་གི་དགྲ་ནག་དང་ནི་དེ་ནི་འདི་དགྲ་ནག་གི་རྒྱུད་དང་འཇིགས་བྱེད་ཀྱི་རྒྱུད་ཡོད་རེད་ཟེར། དགྲ་ནག་གི་རྒྱུད་དང་འཇིགས་བྱེད་ཀྱི་རྒྱུད་དེ་སོགས་ཀྱི་ནང་ལོགས་ལ་དེ་ནི་རྩ་རླུང་གཉིས་ཀ་དང་རྩ་གི་དེ་ཁོ་ན་ཉིད་རླུང་གི་དེ་ཁོ་ན་གཉིས་ཀ་བསྟན་གྱི་མི་འདུག་ཟེར། དེའི་ཕྱིར་ན་ད་འདི་གི་དེ་ནི་དགྲ་ནག་གི་རྒྱུད་དང་འཇིགས་བྱེད་ཀྱི་རྒྱུད་དེ་སོགས་ཐམས་ཅད་དེ་ད་ཕ་རྒྱུད་དང་མ་རྒྱུད་གང་ཡང་མ་ཡིན་པར་འགྱུར་འགྲོ་གི་རེད་ཟེར། ད་ཡིན་རྒྱུ་ད་འདི་ནི་ཕ་རྒྱུད་དང་མ་རྒྱུད་གཉིས་ཀྱི་ནང་གི་དེ་ནི་ཕ་རྒྱུད་ཡིན་གྱི་ཡོད་རེད། ད་འཇིགས་བྱེད་དང་དེ་ནི་དགྲ་ནག་གི་རྒྱུད་དེ་སོགས་ཐམས་ཅད་དེ། དེ་ནས་དེ་ནང་བཞིན་ཅན་གྱི་ད་བདེ་མཆོག་འབྱུང་བ་ཡོད་རེད་བ། སྡོམ་པ་འབྱུང་བ། སྡོམ་པ་འབྱུང་བ་དེ་དང་དེ་ནས་སམ་བྷོ་ཊ་ཏ་ར་མཉམ་སྦྱོར་ཡོད་རེད་བ། ད་སངས་རྒྱས་མཉམ་སྦྱོར་ད་ལྟ་ཁ་སང་གོང་དུ་ཞུས་ནས་དེ་རེད། དེ་དང་གསང་འདུས་དང་དེ་ནས་དེ་ནང་བཞིན་ཅན་གྱི་རྡོ་རྗེ་ཕྲེང་བ་དེ་ཚོ་ཐམས་ཅད་དེ་གི་ནང་ན་དེ་ནས་ག་རེ་རེད་ཟེར་ན་དེ་རྩ་རླུང་གཉིས་ཀ་དེ་རོགས་ཟེར་ན་རྒྱ་ཆེན་རྒྱས་པ་ཟེར་བསྟན་གྱི་འདུག་རེད་ཟེར་བསྟན་གྱི་ཡོད་རེད་ཟེར། དེའི་ཟེར་ན་དེ་ནས་ད་བདེ་མཆོག་འབྱུང་བ་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་སམ་བྷོ་ཊ་དང་དེ་ནང་བཞིན་ཅན་གྱི་དེ་ནས་གསང་འདུས་དང་རྡོར་ཕྲེང་དེ་ཚོ་ཐམས་ཅད་དེ་ཚང་མ་དེ་དེ་ནས་ད་ཕ་རྒྱུད་མ་རྒྱུད་གཉིས་ཀ་ཡིན་པ་འགྱུར་འགྲོ་གི་འདུག་ཟེར་དེ་ནས་ད་དེ་འདྲ་ཞིག་བཤད་ཀྱི་ཡོད་རེད། ད་དེ་གི་རྫོགས་རིམ་གྱི་ཁྱད་པར་བསྟན། ད་རྣམ་དག་གི་ཁྱད་པར་བསྟན་པ་ཡིན། རྣམ་དག་གི་ཁྱད་པར་ད་ལྟ་གོང་དུ་དེ་ནས་ཤཱནྟ་ཀ་ར་ཝརྨ་གིས་ཡང་རྣམ་དག་གི་ཁྱད་པར་དང་སྦྱར་ནས་བཤད་འདུག་བ། རྣམ་དག་གི་ཁྱད་པར་དེ་སྦྱར་ནས་བཤད་དུས་ཕུང་པོ་ལྔ་དག་པའི་དེ་བཞིན་གཤེགས་པར་སྟོན་པ་ཕ་རྒྱུད་དང་ཁམས་ལྔ་དག་པ་ལྷ་མོ་སྟོན་པ་མ་རྒྱུད་དུ་བཤད་དེ་གསང་འདུས་ལས། མདོར་ན་ཕུང་པོ་ལྔ་སྦྱར་བ་དེ་བཞིན་གཤེགས་པ་ཐམས་ཅད་ཡིན་ཞེས་དང་། ད་ལྟའི་གསང་འདུས་ཀྱི་ནང་ན་དེ་འདྲ་ཅིག་ཏུ་ཕུང་པོ་ལྔ་རྒྱལ་བ་རིགས་ལྔ་ལ་སྟོན་བཞག་པ་ཅིག་འདུག་བ། དེ་གི་ལུང་ཙམ་ཞིག་རེད། བརྟག་གཉིས་ལས་ཟེར། ས་ནི་སྤུ་ཀ་སུར་བཤད་ལ་ཟེར། ད་དེ་རྒྱུད་བརྟག་གཉིས་ཀྱི་ནང་ལོགས་ལ་ས་ནི་སྤུ་ཀ་སུ་ཞེས་བྱ། ཆུ་ཁམས་མངོན་པར་མ་ཞི་ས། མེ་ནི་གཏུམ་མོ་ཞི་བ་ས། རླུང་ནི་གཡུང་མོ་རབ་ཏུ་གྲགས་ཟེར། འདི་མཁའ་འགྲོ་མ་དགུ་ད་ཡོད་རེད་བ། ད་དེ་གི་མཁའ་འགྲོ་མ་དགུ་གི་ནང་གི་གཙོ་བོ་བདག་མེད་མ་དང་དེ་ནི་འཁོར་གྱི་ལྷ་མོ་བརྒྱད་ཡོད་རེད་བ། ད་འཁོར་གྱི་ལྷ་མོ་བརྒྱད་དེ་དེ་རུ་ཟེར་དེ་ནི་ད་འདི་གི་ད་ཉོན་མོངས་པ་དང་ནི་ཉོན་མོངས་པ་དེ་རུ་ཟེར་དེ་ནི་ད་དེ་འདོད་ཆགས་དང་ནི་ཕྲག་དོག་དང་སེར་སྣ་དང་གཏི་མུག་ཞེ་སྡང་། འོ་ད་དེ་ཚོ་ཐམས་ཅད་དེ་ཉོན་མོངས་པ་ལྔ་རྣམ་པར་དག་པ་དེ་ལྷ་མོ་ལྔ་ལ་སྦྱར། དེ་ནས་དེ་ནང་བཞིན་ཅན་གྱི་འབྱུང་བ་བཞི་རྣམ་པར་དག་པ་དེ་ལྷ་མོ་བཞི་ལ་སྦྱར། འོ་དེ་འདྲ་བྱས་ནས་དེ་རུ་ཟེར་དེ་ནི་ཡང་བཤད་བཞག་པ་ཡང་དེ་རུ་ཟེར་ནས་ཡོད་རེད། དེའི་ནང་ནས་འདི་ཚོ་དྲངས་རུ་ས་ནི་སྤུ་ཀ་སུ་ཞེས་ལ་ཟེར་གྱི་དེ། ས་ནི་སྤུ་ཀ་སུ་ཞེས་བྱ། ཆུ་ཁམས་མངོན་པར་མ་ཞི། མེ་ནི་གཏུམ་མོ་ཞི་བ་ས། རླུང་ནི་གཡུང་མོ་རབ་ཏུ་ཞི། ཞེ་སྡང་ཞི་ས་རྡོ་རྗེ་མ། འདོད་ཆགས་ཆེ་ཡི་རྣལ་འབྱོར་མ། ཕྲག་དོག་རྡོ་རྗེ་མཁའ་འགྲོ་མ། སེར་སྣ་གསང་བ་དཀར་མོ། གཏི་མུག་དེ་བཞིན་རྡོ་རྗེ་ཞི། ཞེ་སྡང་ལ་སོགས་རྣལ་འབྱོར་མ། སྐྱེས་བུ་རིམ་པའི་ཚོགས་ལ་ནི། འདི་ནི་ཕུང་པོ་སྦྱོང་བར་བྱ་གསུངས། འདི་ནི་ད་བསྐྱེད་རིམ་གྱི་བཤད་ཡིན་དུས་དེ་ལ་བསྐྱེད་རིམ་གྱི་རྣམ་དག་བཤད་དུས་དེ་ལ་དེ་འདྲ་ཟེར་ནས་བཤད་འདུག་བ་དེ་རེད། རིང་ག་ཨ་ར་ལ་ལས་ཟེར། ད་འདི་བདེ་མཆོག་བཤད་རྒྱུ་རེད་ཟེར་བཤད་ཡོད་རེད། ས་དང་ཆུ་དང་མེ་དང་རླུང་། འདི་ཡང་ལྷ་མོ་རྣམ་པ་བཞི་ཞེས་སོ། དེ་གི་ད་མཚན་གཞི་ཙམ་ཞིག་རེད་འདུག་བ། དེ་རེད་ཟེར། འོ་ཡ་ཟེར། ད་ཤེས་རྒྱག་དགོས་རེད། ད་དེ་ཕལ་ཆེར་ཅེས་ཟེར་འགྲོ་ས་མ་རེད།